བདེན་པ་ག་འདུག་འདི་བ་ལ་ཟེར་བ་ལ། ལ་འདུག་ཨ་ནི་བདེན་པ་བདེན་པ་ག་འདུག་ཨོ་ཡ། ད་དུང་ཤེས་ད་དུང་ནི་མ་གོ་གྲངས་ཀ་དེ་ཅིག་ལ་འདུག་ག་རེ་ལ་ཤ། ཨ་ར་པ་ཙ་འོལ་ཐང་གི་ཡེ་ཤུ་དེ་ད་ག་རང་། ཨ་ར་པ་ཙ་འབུམ་ཕྲག་གཅིག་ག་ཁྲི་གང་རེད་ཟེར། ཡ་མ་ར་ཙ་འབུམ་ཕྲག་ཤེས་ད་ག་རེ་ཟེར་ན་ལས་རུང་དེ་ལ་ག་རེ། རྒྱས་བསྡུས་གཉིས་ཀ་ཡོད་རེད། བསྡུས་པ་དང་རྒྱས་པ་གཉིས། ད་རྒྱས་པ་ཞུས་པ་ཡིན་ན། འོ་ད་རྒྱས་པ་ཞུས་པ་ཡིན་ན་ད་ལྟ་དེ་ད་ག་རང་། དུ་ནི་ཡོད་ནང་བཞིན་བྱས་ནས་ཨ་ར་པ་ཙ་ག་རེ་རེད། ཨོ་ད་འབུམ་གཅིག་དང་ཁྲི་གང་རེད་ལ། ད་ག་ཚོད་བསམ་ན་སོ་སོ་བྱས། དེ་ནས་ཡ་མ་ར་ཙ་འབུམ་གཅིག་ཟེར། ཧྲི་ཁྲི་འབུམ་གསུམ་བྱས། ཡ་མི་ཏ་ག་འབུམ་བདུན་ཟེར། ཡེ་ཤེས་འབེབས་ང་ཟེར་ནས་ཁྲི་ཕྲག་གཅིག་འདེབས་དགོས་རེད་ཟེར། ད་གྲངས་རྒྱས་པ་བསྡུས་པ་ཡིན་ན་རེད། ད་བསྡུས་པ་ཡིན་ན་ཟེར། གྲངས་བསྡུས་པ་བྱས་པ་ཡིན་ན་ག་རེ་རེད། ཧྲི་ཁྲི་འབུམ་གཅིག་ལབ་འདུག་ཨོ་དུ་ནི་འབུམ་གཅིག་ལབ་ཡ་རེད། ཡིན་ན་ནང་གི་སྤྱི་བཏང་དཔེ་ཆ་གཞུང་གཞན་པ་ན་ཡོད་རེད། ད་ང་ཚོ་དུས་ཚོད་ད་ལྟ་དེ་ལ་འབུམ་བཞི་འདེབས་དགོས་ཟེར། ནང་གི་དེ་བ་ལ་ག་རེ་ལ་དཔེ་ཐོག་དྲུག་ལྡན་ཟེར་གྱི་བཤད། དཔེ་ཐོག་དྲུག་ལྡན། དཔེ་ཐོག་དྲུག་ལྡན་ཟེར་ན་གོ། དཔེ་ཐོག་དྲུག་ལྡན་ཟེར་ཁ་ཤས་ཀྱིས་བྱས་ཙང་དཔེ་ཆ་ཐུང་རུང་བལྟས་ནས་གཞན་པ་གི་དེ་ནས་ཕར་ཚུར་མན་ངག་དེ་ནས་མ་འདྲེས་པ་བྱས་ནས་དུ་ནི་ཡོད་ནང་བཞིན་ཤེས་འདུག་དེར་ག་རེ་རེད། དཔེ་ཐོག་དྲུག་ལྡན་ཟེར། ནང་བཞིན། འོ་དེ་བྱས་ནས་ད་གང་ལྟར་ད་སྐད་ཆ་རྡོག་རྡོག་ག་རེ་བཤད་དགོས་ཟེར་ན། ད་གང་ལྟར་ད་འབུམ་བཞི་འདེབས་ཨ་ར་པ་ཙ་བསྡུས་པ་དེ་བྱས་ན་རོ། འབུམ་བཞི་འདེབས་ང་ཚོ་ངོ་མ་དེ་འབུམ་བཞི་འདེབས། ད་ཁ་ཤས་ཡང་འབུམ་གཅིག་དེ་འདྲའི་ལབ་མཁན་ཡོད་ས་རེད། ཁོ་རང་དཔེ་ཆ་དང་ད་ག་རང་འདུག་བ། འོ་དེ་བྱས་ནས་ད་གང་ལྟར་ཡང་ད་ཁྱེད་རྣམ་པ་ཟིན་ཟིན་ཤིག་ཟིན་ཤིག་བྱས་ན། འོ་དེ་རེད། ད་དེ་ནས་ག་རེ་སྔགས་གཞན་ན་ཁྲི་ཕྲག་རེ་འདེབས་ན་འཐུས་ཟེར། བསྡུས་པ་དེར་ག་རེ། ད་ཧྲི་ཁྲི་འབུམ་བཞི་འདེབས། གཞན་པ་དེ་ཚོ་ག་རེ་རེད། ཨ་ར་པ་ཙ་དང་ཡ་མ་ར་ཙ་དང་ཡ་མི་ཏ་ག་དང་ག་རེ་ཡེ་ཤེས་འབེབས་ང་དེ་ཚོ་ཁྲི་གཅིག་འདེབས་ན་འགྲིག་གི་རེད་ཟེར། འོ་ད་དེ་རེད། ད་དེ་བར་དུ་དེ་ག་རེ་ད་རེས་ག་རེ་ཤེས་ཀྱི་འགྲོ་ཟེར་ན། ད་ལྟ་ང་ཚོ་ཕྲེང་བ་ཡོད་བ། ཕྲེང་བ། ཕྲེང་བ་ཁ་ཚ་ང་ཚོ་དེ་ཡིན་ལ་མིན་ལ་ཅིག་ཤེས་ཡིན་དྲིས། དཔེ་བཤད་ན་ཕྲེང་བ་དེ་གི་དེ་འདྲའི་རེད་བྱས་ད་ང་ཚོ། ད་དེ་ཁོ་ཕྲེང་བ་དེ་རེད་བ། དཔེར་ན། ཕྲེང་བ་དེ་གི་ནང་ལོགས་དཀྱིལ་མ་སྐུད་པ་དེ། སྐུད་པ་དཀྱིལ་མ་དེ་ག་རྡོ་རྗེ་སེམས་དཔའ་བྱས། དེ་ནས་ནི་ཕྲེང་བ་དེ་ང་ཚོ་ཁ་ཚོ་ག་རེ་དགུ་དགོས་ཟེར་ཡིན་པ་རེད་བ། སྐུད་པ་དགུ་ཟེར་དེ་ཁ་ཚོ་དེ་ཤེས་ད་ག་རང་ཤེས་བྱ། འཇམ་དབྱངས་ཕྱག་ན་རྡོ་རྗེ་བདེ་པོ་བྱས་དུས་ན། འཇམ་པའི་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ས་ཡི་སྙིང་པོ་སྒྲིབ་པ་རྣམ་སེལ། ནམ་མཁའི་སྙིང་པོ་ཀུན་ཏུ་བཟང་པོ། ད་གང་ལྟར་དེ་བརྒྱད་ཡོད། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་བྱམས་པ་ཀུན་ཏུ་བཟང་། ཉེ་བའི་སྲས་ཆེན་བརྒྱད། འོ་དེ་གི་ཚིག་འདི་རེད། ད་གང་ལྟར་ད་ག་རེ་སྐད་ཆ་འདི་དེ་སེམས་དཔའ་བརྒྱད། དེ་བྱས་ནས་ག་རེ་རེད། ཕྲེང་བ་དེ་གི་ག་རེ་དགོས་ཚོད། སྟོབས་བཅུ་དང་མི་འཇིགས་པ་བཞི། དེ་ཚང་མ་ག་རེ་རེད། གཟུགས་སྐུ་མཚོན་གྱི་རེད། ཕྲེང་བ་དགུ་རུ་དེ། ཚང་མ་ཕྲེང་བ་དེ་ནི་ཕྲེང་རྡོག་དང་དེ་ཚང་མ་ག་རེ་མཚོན་ཟེར། གཟུགས་སྐུ་མཚོན་གྱི་རེད་ལ་ཤར་བ། བ་དེ་རེད། ད་དེ་ནས་མ་ག་རེ་རེད་ཟེར་ན། ཨོ་ཡ། མདོ་འཛིན་དེ་གི་ག་རེ་ཟེར་ན། ད་དེ་གང་འགྲོ་དེ་ད། མདོ་འཛིན་དེ་ག་རེ་ད་ཕྲེང་རྡོག་དང་དེ་ཕྲེང་རྡོག་དེ་ཚོ་ག་རེ་ཁ་ཚོན། ང་ཚོ་དེ་ནས་མ་ཏག་ཏག་ཐུག་འདུག་ཁ་ཚོན་ང་ཚོ་ག་རེ། དམིགས་བརྩེ་མ་དེ་འདེང་ཕན་ཡོན་སྐོར་སྐད་ཆ་བཤད་དེ་ག་རེ་བྱས་སོང་། མདོ་ནག་པ་དཔལ་ལྡན་བཟང་པོ་གི་ཕྲེང་བ་དེ་ཚོ་གང་ག་ཆེད་དུ་ཕྲེང་རྡོག་རེ་རྩིས་པ་ཨེ་ཀུན་ཡོད་ས་བཞག་བྱུང་ཟེར་སོང་། འོ་དེ་ག་རེ་རེད་ཟེར་ན། དེ་ཕྲེང་རྡོག་དེ་ག་རེ་མཚོན་ཡོད་ཟེར་ན། འོ་ཐེག་ཆེན་གྱི་དགྲ་བཅོམ་པ། དགྲ་བཅོམ་པ་དེ་ལ་ཐེག་ཆེན་དགྲ་བཅོམ་པ། ཐེག་དམན་དགྲ་བཅོམ་པ་ཡིན། ཐེག་ཆེན་དགྲ་བཅོམ་པ་རེད་བ། འོ་དེ་མཚོན་དེ་རེད་ཟེར་ཞིག་ད་གང་ལྟར་ན། ད་མི་སྣ་འདྲ་པོ་དེ་ནས་བསྐྱངས་གི་རེད་ཟེར་ད། ཕྲེང་རྡོག་དེ་ཚོས་ད་ནི་ཐེག་ཆེན་དགྲ་བཅོམ་པ་བྱས། མདོ་འཛིན་དེ་རེད་བ། མདོ་འཛིན་ཟེར་ན་དེ་རེད་བ་ད། མདོ་འཛིན་ཟེར་ན་དེ་རེད་བ། འོ་མདོ་འཛིན་དེ་ག་རེ་ལ་ཡོད་ཟེར་ན་དེ། འོ་སྟོབས་བཅུ་དང་མི་འཇིགས་པ་ལ་སོགས་པའི་ག་རེ་ཡེ་ཤེས་ཆོས་སྐུ་དེ་མཚོན་གྱི་རེད། དེ་ནས་ཏོག་དེ་གི་དེ་ནས་ཏོག་དེ་ག་རེ་མཚོན་གྱི་ཟེར་ན། འོ་ད་ངོ་བོ་ཉིད་སྐུ་མཚོན་གྱི་རེད། ད་གང་ལྟར་ད་ཕྲེང་བ་དེ་གཅིག་པོ་ལ་ག་རེ་རེད། འོ་སྐུ་གསུང་ཐུགས་གསུམ་དེ་མཚོན་ཏེ་འདུག་བ། དེ་ཙམ་ནན་གྱིས་ག་རེ་རེད། དཔེར་ན་གསང་ཆེན་དེ་ཚོ་ཕྲེང་བ་དེ་ནི་ཁུ་བ་དང་། དེ་ནས་ཕྲེང་བ་ས་ལ་ཟགས་པ་དང་། དེ་ནས་ནི་ཕྲེང་བ་དེ་འདྲའི་བཙོག་པ་ཤོར་བ་ལ་སོགས་པ་དེ་འདྲ་བྱས་ན་ཕྲེང་བ་གཞན་ལ་བཅག་གི་རེད། དེ་མ་གཏོགས་ཕྲེང་བ་གཞན་ལ་བཅག་གི་མ་རེད་ཟེར་ཆོག་འོ་དེ་འདྲའི་བསམ་བློ་བཏང་དེ་བྱས་ན་ཁོ་ར་དེ་བར་དུ་དེ་ལ་ང་ཚོ་རྣམ་རྟོག་དེ་ལྷག་གི་རེད་རོ། དེར་ཟེར་ད་དེ་དེ་འདྲ་བྱས་ན་ད་བཙོག་པ་ཤོར་དུ་བསམ་དྲན་ན་ག་རེ་བྱེད་རེད། འོ་དེ་ལ་ཕྲེང་བ་གཞན་ལ་བཅག་གི་རེད། དེ་མ་གཏོགས་ག་རེ་རེད། ཐེངས་དང་པོ་མ་གཏོགས་གཞན་པ་ལ་ཕྲེང་བ་གཞན་ལ་བཅག་མ་དགོས་ཟེར་བ་ད་དེར་འདི་ཟེར་བ། འོ་ད་དུ་བྱས། ཨོ་ཡ། ད་དེ་ནས་མ་དེ་ཡ་ད་དེ་ཅི་ལ་དུ་ན་འདི་ཟེར་བ། ད་དཔེར་ན་ང་ཚོ་དེ་ཅིག་གོ་ན་ཡག་པོ་འདུག་ཅི་ད་ཁོ་རེ་ད་སྔགས་དེ་འདི་ཡང་གཙོ་གཙོ་ག་རེ་ཟེར་ན། སྔགས་དེ་ད་བཟླས་པ་དེ་འདི་ཡ་དེ་གཙོ་བོ་ག་རེ་བྱེད་ཟེར། ཁོ་ར་དུ་ནི་བཤད་ན་ཞིག་ག་རེ་ལ་ཅི་དེ་ག་རེ། འོ་ལྷ་དེ་དང་དེ་ཉེ་བ་ཞེས་པ་དེ་གཅིག་བྱས། དེ་ནས་ང་ཚོ་ག་རེ་རེད། སྡིག་སྒྲིབ། ད་སྡིག་པ་དང་སྒྲིབ་པ་ཟེར་བའི་ག་རེ་རེད། འོ་དེ་འདྲ་འགྱུར་བ་དང་ག་རེ་ངག་དེ་ཕར་ནུས་ལྡན་དུ་འགྱུར་དགོས་རེད། ངག་ནུས་པ་ལྡན་པ་ཁ་ཤས་མི་ཁ་ཤས་ཀྱིས་བྱས་ཙང་འོ་དུ་ཟིག་དེ་ནས་ཞལ་ལན་དེ་ནས་བཅད་ནས་དུ་ཟིག་བྱས་མང་པོ་དེ་འདྲ་ཡོད་རེད་བ། གྲུབ་མཐའ་འདྲ་པོ་དེ་འདྲ་འོ་དེ་ཟེར། ངག་ནུས་ལྡན་དུ་འགྲོ་བ་གཅིག་བྱས། དེ་ནས་ཞི་སོགས་ཀྱི་ལས་འགྲུབ་པ། ཞི་སོགས་ལས་ཟེར་ན་ག་རེ་ཞི་རྒྱས་དབང་དྲག་འོ་དེ་འདྲ་གི་ལས་དེ་ཚོ་འགྲུབ་པ་ཟེར་བ་དེ་རེད། དེ་ནས་ག་རེ་རེད་ཟེར། ཡི་དྭགས་ལྷ་བསྟེན་ཏེ་སོ་སོ་དང་ཉེ་བར་བྱེད་པ་ཟེར། རོ། འོ་ཡ་ད་ག་རེ་ལས་སོ། ཡི་དྭགས་ལྷ་བསྟེན་སོ་སོ་དང་ཉེ་བར་བྱེད་པ་དང་གཅིག་དེ་ག་རེ་རེད། འོ་སྡིག་སྒྲིབ་འོ་ཟད་པ་དང་གཉིས། ངག་ནུས་ལྡན་དུ་གྱུར་པ་གསུམ། ཞི་སོགས་ཀྱི་ལས་འགྲུབ་པ་དང་བཞི། དེ་སྡོམ་ལྡན། ད་ང་ཚོ་ག་རེ་ད་ལྟ་བཤད་རན་སྐབས་སུ་ད་སྡོམ་ལྡན་དེ་བྱེད་དགོས་དེ་ཡིན་ན་སྡོམ་ལྡན་དངོས་གནས་དེ་རྫོགས་རིམ་ག་རེ་ལབ་དགོས་རེད་ར། ངག་དབང་རྡོ་རྗེ་གདན་པ་ཟེར་བ་དེ་རྒྱུ་མི་ཤེས་དུ་འགྲོ་གི་རེད། འོ་ཆོས་ཚིགས་སུ་བཅད་པ་རེ་རེས་ཀྱང་ག་རེ་སེམས་ཅན་དཔག་ཏུ་མེད་པ་ད་ཁ་ཚོ་ལས་རེད། སངས་རྒྱས་ཀྱི་གསུང་ཡན་ལག་དྲུག་ཅུ་དཔེར་ན་རྒྱལ་བ་རིན་པོ་ཆེ་གི་གསུང་གཅིག་གི་དངོས་གནས་དྲང་གནས་མི་མང་པོ་ཞིག་ལ་ད་ཕར་དཀའ་ངལ་ཆེ་པོ་ཅིག་སྤྲོད་དགོས་ཡ་རེད་བ་ར། འོ་དེ་འདྲ་པོ་དེ་ཚོ་ཡོང་གི་རེད། ད་གང་ལྟར་ཡང་ད་འོ་དེ་ནས་ནུས་པ་འཇོག་གི་རེད། ད་དེ་ནང་གི་སྙིང་པོ་དང་ད་ཁ་ཚོ་ཟེར་རེད་བཏང་སོང་བ་དེ་འདྲ་པོ་ཞིག་ནི། འོ་སྙིང་པོ་དང་ཉེ་སྙིང་ཟེར་བ་དེ་ནི་མི་སྐད་ཆ་རེད། ཤེས་རབ་དང་ཏིང་ངེ་འཛིན་གཉིས་མཚུངས་ལྡན་དུ་བྱས་པ་དེ་ལ་ག་རེ་སྙིང་པོ། ཤེས་རབ་དང་སྙིང་རྗེ་མཚུངས་ལྡན་དུ་བྱས་པ་དེ་གསང་སྔགས། དེ་ག་རེ་ཤེས་རབ་དང་ཡེ་ཤེས་མཚུངས་ལྡན་བྱས་པ་དེ་ལ་རིག་སྔགས། ཤེས་རབ་དང་ག་རེ་དྲན་པ་མཚུངས་ལྡན་བྱས་པ་དེ་ལ་གཟུངས་སྔགས། ནང་གི་ངོ་དེ་ལབ་པ་གསང་སྔགས་རིག་སྔགས། ད་དེ་འདྲ་གཟུངས་སྔགས་ཟེར་དེ་མང་པོ་ལབ་པ་དེ་དོན་དག་དེ་དེ་རེད། འདི་ས་རེད་པས། འགྲོ་བ་ཀུན་གྱི་ཡིད་སྡུག་བསྔལ་དང་བཅས་པ་ལས་ག་རེ་སྐྱོབ་པར་བྱེད་པའི་ཞིང་ཡིན་ཟེར་ཤེས་ན། སྔགས་ཁོ་རང་གི་དོན་དག་འདྲ་པོ་དེ་ག་རེ་ངོ་ཡིད་ཐ་མལ་པར་སྐྱོབ་པ་ཟེར་དགོས་རོ། འོ་དེ། དེ་ནི་ག་རེ་ཤེས་རབ་དང་ག་རེ་ཏིང་ངེ་འཛིན་མཚུངས་ལྡན་དུ་གྱུར་པ་དེར་ག་རེ་སྙིང་པོ། ཤེས་རབ་དང་སྙིང་རྗེ་མཚུངས་ལྡན་དུ་གྱུར་པ་དེ་ལ་གསང་སྔགས། ཤེས་རབ་དང་ག་རེ་ཡེ་ཤེས་མཚུངས་ལྡན་དུ་གྱུར་པ་དེ་ལ་འོ་རིག་སྔགས། དེ་ཤེས་རབ་དང་དྲན་པ་མཚུངས་ལྡན་དུ་གྱུར་པ་དེ་ལ་གཟུངས་སྔགས། འོ་དེ་དུ་ཕྱིན་མ་འགྲོ་རེད་ཟེར་བ་ད་དེ་རེད། འདི་ཟེར་བ། འོ་ད་འདི་མ་འདྲ་ནི། ད་དེ་ནས་མ་དེར་ད་ཡི་ངོ་འདས་པ་དེ་མ་བསགས། ད་དེ་ནས་མ་བསགས་ཞོར་ཐེངས་གཅིག་བཏང་ཞོར་རོ། ཐེངས་གཅིག་བཏང་ནས་ག་རེ་བྱེད་རེད། ད་ཁ་ཚོ་ང་ཚོ་དཔེར་ན་ད་ཞོགས་ཀའི་ཐེངས་འདྲ་པོ་དེ། དེ་ལ་ག་རེ་ཟེར་ལྡིང་ལྡིང་འདྲ་པོ་ཅིག་ཡང་ན་21་བསགས་སུ་ལས་སོ་རོ། འོ་དེ་མ་བསགས་འགྲོ་ཚར་རེད། ད་དེ་ནས་ག་རེ་དང་པོ་ཨ་ར་པ་ཙ། དེ་ནས་ཡ་མ་ར་ཛ། དེ་ནས་ཧྲཱི་ཏྲཱི། དེ་ནས་ག་རེ་རེད། ཡ་མི་ཏ་ཀ། ད་ཡེ་ཤེས་འབེབས་སྔགས་དེ་ང་ཚོ་སྔོན་མ་ག་རེ་རྒན་ག་རེ་གསུངས་འདུག་ཟེར་ན། དེ་ནང་ལ་ཕལ་ཆེར་གཉའ་དུ་བ་འདེགས་མདོག་མདོག་འདྲ་ཅིག་བཤད་ཐུབ་འདུག་ང་ཚོ་རྒན་ག་རེ་གསུངས་ཟེར། ཡེ་ཤེས་འབེབས་སྔགས་ཟེར་དུས་དཔེར་ན་ད་དམ་ཚིག་ཡེ་ཤེས་པ་དེ་གང་ག་མ་སོ་ལོ་མ་བསྟན་པའི་སྐད་ཆ་རེད་འདུག་འོ་དེ་ག་རེ་གང་ག་མ་ད་འདས་པ་གང་ག་བསགས་ས་ནི་དེ་ཡེ་ཤེས་འབེབས་སྔགས་བསགས་གི་རེད་ཟེར་བ་དེ་ཟེར། དེ་ནང་ལ་ཕལ་ཆེར་ད་ལྟ་དེ་རེད། ད་ཡིན་ན་སྔོན་མ་དེ་མེད་དྲན་སོང་ད། འོ་དེ་བྱས་ནས། ད་ག་ད་ཡིན་ན་དེ་ལ་མ་ནི་མཉམ་དུ་བསགས་གི་མདོག་མདོག་འདྲ་ཞིག་བཤད་ཀྱི་རེད། ཡིན་ན་ད་ནང་གི་དེ་བྱས་མ་རེད། ནང་གི་དེ་མི་བྱེད་ཟེར་ན་སྔོན་མ་ང་ཚོ་ཁྲིད་དུས་རེད་བ། ག་རེ་རྒན་ག་རེ་ཁྲིད་ཟེར་ན་ང་ཚོ་དེ་མི་བརྗེད་ཡོད་རེད། མི་བརྗེད། དེ་ཆེད་མངགས་དུ་འགྲོ་དགོས་རེད། ཕར་འགྲོ་དགོས་རེད་པ། དེ་ཁྲིད་ཉེན་ཡོད་མ་རེད་བ། འོ་དེ་བྱས་ནས་དེ་ཙང་འོ་རྒན་དེ་འདྲ་གསུངས་སོང་། དེ་གང་ག་མ་བསགས་ཚར་ནས་དེ་ཡེ་ཤེས་པ་དེ་ག་ལེ་བྱས་ནས་མ་ད་ཚིག་བར་མ་འོ་དགོས་རེད་བ། འོ་དེ་བྱས་ནས་ཡེ་ཤེས་པ་བསགས་གི་རེད་ཟེར་བ་ད་དེ་རེད། འདི་ས་རེད་བ། ད་ང་ཚོ་ག་རེ་ཡིན་ཟེར་ན། ཡེ་ཤེས་འབེབས་སྔགས་ཟེར་བ་དེ་ག་རེ་མ་གང་ག་མ་བསགས་ཚར་ནས་དེ་ཡེ་ཤེས་འབེབས་སྔགས་དེ་བསགས་ཡ་རེད། རོ། འོ་དེ་རེད། ཅི་ད་དཔེ་ཆ་ཁ་ཤས་ནི་ཡང་དེ་ནི་མ་ལ་གཉིས་དེ་འདྲ་འདུག་འོ་དེ་འདྲ་བྱས་ནས་ད་གང་ལྟར་དེ་རེད། ད་དེ་ང་ཚོ་ཡིད་ཀྱི་ད་དེ་མ་བསགས་དེ་སོ་སོ་ད་རེས་ཕྱི་རོལ་གྲངས་ག་ཚོད་བསགས་ཡིན་ན། 21་བསགས་ཡིན་ན་རེད། འོ་ཐེངས་དང་པོ་དེ་རེད་བ། 21་བསགས་ཡིན་ན་རེད། བདུན་བསགས་ན་ད་གཞུག་གུ་ག་རེ་རེད། ཐེངས་ག་འདྲ་ཅིག་བཏང་པ་ཡིན་ན་དེ་འོག་ལ་མ་ད་ཆ་ཡོད་མ་རེད་བ། དེ་གང་ག་བསགས་རེད་སོང་། འོ་ཡ། ད་དེ་ལྟར་དུ་ཨོ་ཡ་མི་ཏ་ཀ་ཚང་མ་ཡིག་བརྒྱ་དེ་ག་ནས་ད་པ་ནི་བརྟན་པ་བརྟན་པོ་བྱེད་ཡ་དེ་དེ་བྱེད་དགོས་རེད་ད། ཡིག་བརྒྱ་དེ་འདི་ཡིག་བརྒྱ་དེ་ལ་ག་རེ་ནང་གི་ཁྲི་བུ་སྲིད་གི་མ་རེད། ཁྲི་བུ་མི་སྲིད་བྱས། ད་དེ་ནས་ཨོ་ཡ་མི་ཏ་ཀ་ཨ་གང་པ་དེ་འགན་དེ་ས་ཡིན་དོ། འོ་དེ་ག་རེ་ཟེར་ན་གཏང་རག་གི་ཁྱད་པར་རེད། གཏང་རག་ཁྱད་པར་དེ། ཨོ་ཡ་མི་ཏ་ཀ་ཨ་གང་པ་དེ་འགན་དེ་པི་པི་དུ་པ་ལ་གི་ནན་དེ་ཤ་དང་ཏྲ་དེ་སོགས་སོ། ཨོ་ཡ་མི་ཏ་ཀ་ཧོང་པའི་ཨོ་མ་ཧོང་གཟུགས་ཅན་ཆུ་དང་གྲོགས་པོ་ཅིག་པོ་ཅུ་ཞེས་ཀྱི་འདུག་དེ་མགོ་ལ་གྲུབ་སྲས་སྐྱིད་པ་རེད་དང་ནང་ཆེན་གསང་བ་སྐྱིད་པ་རེད། གཟུགས་ཅན་གྲོགས་པོ་ཅིག་པོ་ཅུ་ཞེས་འདུག་རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ། ད་དེ་ཟེར་ན་རྣམ་དག་བསམ་པའི་ཚུལ་འདི་འབད་པ་ལས། ད་དེ་སྨོན་ལམ་དེ་རེད། བྱུང་བའི་དགེ་བ་མཐའ་ཡས་འགྲོ་བ་ཀུན། ཤེས་བྱའི་ཞིང་ཡང་རྒྱལ་བའི་ཞིང་རེ་ཚོ། འབྲལ་བ་མེད་པར་རྗེས་སུ་འཛིན། ནམ་མཁའི་ཆོས་ཀྱི་སྐུ་མངའ་དེ་ཉིད། མཁའ་སྤྱོད་དེ་ཉིད་མཐའ་དང་འགྲོ་འདོད་གོམ་པ་དེ་ཉིད་ལ། སྐད་ཅིག་ཉིད་ལ་བདེ་བླག་འགོད་པར་ཤོག་ད་དེ་ནས་ག་ལེ་ཞིག་ནི་ཡིག་བརྒྱ་དེ་འདི་ཡིག་བརྒྱ་དེ་ཚར་སོང་དེ་གྲུབ་སྲིད། ཡ་མི་ཏ་ཀ་ས་ཡིན་འདུག་འོ་དེར་གྲུབ་ག་ལེ་སྲིད། གྲུབ་སྲིད་ས་ནི་ག་རེ་བྱེད་དགོས་ཟེར་ན། དེ་གང་ཡིན་བདག་ལ་རྨོངས་པ་ཡིན། ཉེས་བྱས་ཤོག་ཟེར་གང་ཡིན་པ་གང་ལས་ཤེས་ཤིང་འགན་ཏེ། མ་ཉེས་སུ་མ་ཡིན་ཏེ་གང་ཡིན་ནི་མ་བྱིན་པ་འདི་བྱ་བ་གང་ཡིན་པ་དེ་སྐད་ཅེས་ཟེར། བདག་ལ་ངན་འགྲོ་ཅན་དུ་བསྟན་ཟིན། སེམས་ཅན་ཀུན་ལ་ཅི་འདོད་པ། དངོས་གྲུབ་བླ་ན་མེད་པ་སྩལ་དུ་གསོལ། བདག་ལ་ངན་བླ་ན་མེད་པ་རྩ་རྫོགས་སོ། འོ་ད་དུང་དུ་དུང་གྲུ་དུ་འདུག་བ། དཔེ་ཆ་དུ་ལྟ་འདི། ད་སྔོན་མ་དཔེ་ཆ་དེ་ཙམ་དེ་ཡོད་མ་རེད། རང་གི་ཐུགས་ཀྱི་ཧཱུྃ་ལས་འོད་ཟེར་འཕྲོས་ཟེར་ཡོད་མ་རེད། ད་དངོས་གྲུབ་བླ་ན་མེད་པ་རྩ་རྫོགས་སོ། འོ་ད་ན་ཡིན་ན་དུར་ཁྲོད་གཞལ་ཡས་ཁང་ལ་ཐིམ་ཟེར་དེ། ད་ལྟ་དེ་ལ་ཁོ་ཐེབས་པ་དེ་ག་འགྲོ་ཟིན། རང་གི་ཐུགས་ཀྱི་ཧཱུྃ་ལས་འོད་ཟེར་འཕྲོས། དུར་ཁྲོད་ག་རེ་ད་སྲུང་འཁོར་མི་དོར་བ། དུར་ཁྲོད་གཞལ་ཡས་ཁང་ལ་ཐིམ། དུར་ཁྲོད་གཞལ་ཡས་ཁང་ལ་ཐིམ། གཞལ་ཡས་ཁང་རང་ལ་ཐིམ། རང་དམ་ཚིག་སེམས་དཔའ་ཡེ་ཤེས་སེམས་དཔའ་ལ་ཐིམ། ཡེ་ཤེས་སེམས་དཔའ་ཏིང་ངེ་འཛིན་སེམས་དཔའ་ལ་ཐིམ། ཏིང་ངེ་འཛིན་སེམས་དཔའ་ཞལ་གྱི་ཨུ་ནས་ཧ་ལ། ཧ་ནས་ཧ་ཡི་མགོ། མགོ་བོ་ཟླ་ཚེས་ལ། ཟླ་ཚེས་ཐིག་ལེ་ལ། ཐིག་ལེ་ནཱ་ད་ལ། ནཱ་ད་ཡང་མི་དམིགས་པ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་རང་ཉིད་སྐད་ཅིག་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པ་སྐུ་འོད་ཆེན་པོས་དེ་བས་མིག་གཉིས་སུ། རྣ་བ་གཉིས་སུ་འཛིན། སྣ་གང་། ལྕེ་རང་། དཔྲལ་བ་གང་། ལྟེ་བ་ས། སྤྱི་བོ་མགྲིན་པ། ཐུགས་ཀ་ཧཱུྃ་གིས་མཚན་པར་གྱུར། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། མ་དང་མཁའ་འགྲོ་རྣམས། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། དེ་ནམ་མཁའི་ཁྱབ་དང་ཡངས་པའི་ཕོ་བྲང་ཆུ། ཉི་ཟླའི་འོད་དང་མཉམ་པའི་འོད་དང་དྲ་བ་རི། དགེ་མཚན་ཆེན་གྱི་མ་ཕྱི་རྒྱལ་གང་དང་གང་དང་མི་སེམས་གང་ཡིན་ཤིང་རྒྱུ། བདེ་ལེགས་རྒྱུན་མི་ཆད་པའི་བཀྲ་ཤིས་ཤོག། ད་དེ་ག་རེ་རེད། ཐེངས་དང་པོ་ཚར་རེད། ད་ཁ་ཚོན་གྱི་ལས་མ་ཚང་ག་རེ་རེད། ཚང་རེད། ཚང་བུག་ཟེར་གྱི་ཡོད། འོ་དེ་ག་རེ་རེད་ཟེར་ན། སོ་སོ་དང་པོ་དེ་ནི་ཁྱེད་རང་ཁ་ཚོན་མི་སྣ་བཅངས་ཏེ་དང་པོ་ཚང་པ། དང་པོ་དེ་ནི་ག་རེ་མི་སྣ་བཅངས་ཏེ་ཁྱེད་རང་ག་རེ་བྱས་ཡོད་ཟེར་ན། དཔེར་ན་ད་བླ་མ་དང་སོ་སོ་གི་ཚང་ཡུལ་དང་། འོ་དེ་ཐུག་དགོས་དེ་གང་ག་སྲུང་འཁོར་ནང་ཚུད་ཡ་བྱོས་རོགས། འོ་དེ་ཚོ་ཐུག་ཡ་ལས་གཞན་པའི་མི་དེ་ཚོ་ག་རེ་རེད། མི་གཞན་པ་དེ་ཚོ་ཁྱེད་རང་ཚོ་མཐོང་པ་ཡིན་ན་ཚང་རེད་རེད་རེད། རེད་ཟེར་ན་ང་ཚོ་རེད་དེ་ཚོ་རེད་དགོས་རེད་བ། ཚང་རེད་པ་ཟེར་བ་རེད། མི་གཞན་པ་ཁྱེད་རང་ཚོ་མཐོང་ན། ད་དེ་ནས་བྱས་ནས་ཁྱེད་རང་གིས་མི་གཞན་པ་ཁྱེད་རང་ཚོ་མ་མཐོང་བ་ཅིག་ཁྱེད་རང་གིས་མི་གཞན་པ་ཕར་མཐོང་ན་ཚང་བུག་ཟེར་བ་རེད། གསང་བ་ཅན་བདག་ཅན་དཔེ་དགའ་བར་བསྡད་པ་རེད་ད། འོ་དེ་བྱས་ནས་ཤི་སྟངས་དེ་འདྲས་ཤི་སྟངས་དེ་འདྲས། དེ་འདྲའི་དཔེ་ཆ་ཁ་ཤས་ནི་ག་འདྲས་འདུག་ཟེར་ན། དཔེར་ན་ང་ཚོ་དེ་འདྲའི་རྡོ་རྗེ་འཇིགས་བྱེད་དེ་འདྲའི་ཚང་དེ་འདྲ་བཞུགས། ད་ཚང་དང་པོ་བཞུགས་དེ་ཡིན་ཟེར། ཚང་དང་པོ་བཞུགས་དེ་ཡིན་ན་སྣང་དེ་འདྲ་ཡང་མི་མཐོང་པ། སྣང་ཡིན་འདུག་བ། སྣང་སྔོན་པོ། འོ་དེ་འདྲའི་ཁྱི་དང་། ད་བུད་མེད་ལ་སོགས་པ་དེ་འདྲའི་མི་མཐོང་པ་དགོས་འདུག། དཔེར་ན་ང་ཚོ་བོད་ཡིག་ལ་ད་ཁྱེད་རྣམ་པ་ཚོ་དོ་སྣང་ཞུ་ཡོད་ན། ད་ནེ་པ་ལི་ལ་ཡོད་ར། ད་ང་ཚོ་དེ་ལ་འདི་གོ་ཆེ་ཡོད་ར། བོད་པ་ལ་ཡོད་ར། ད་བོད་སྐད་བཤད་ན། འོ་ནེ་པ་ལི་གི་ཁྱེད་རྣམ་པ་ཚོ་དུ་བ་ག་རེ། དེ་འདྲའི་གནས་དེ་འདྲའི་མཇལ་ས་ཁ་ཤས་ནང་ལ་ག་རེ་འདུག་ཟེར་ན། བྲག་ཁོ་རང་པ་དེ་འདྲའི་གྲུ་དུ་འདུག་ར་བ། དེ་ནས་ག་རེ་ལག་པ་མ་བརྐྱངས་ས་ཞལ་ལག་དེ་ལེན་ས་དེ་དེ་རེད་མ་གཏོགས་གཞན་པ་ཅི་ག་མི་འདུག་ར། སྒོ་ཕྱེ་ནས་འདུག་ཅེས་དེ་འོག་ལ་ག་རེ་པད་མ་ཅིག་བཞག་འདུག་བ། སང་འདུག་མཇལ་འདུག། འོ་དེ་བཞིན་དེ་བྱས་ཙང་ཚངས་པ་དེ་ཚོ་འདུག་ཅིང་ཞལ་ལག་དེ་མགོ་ལ་བཞག་དེ་དེ་ཡར་ལེན་ཁོ་རང་གིས་བྱས་དེ་འདུག་ཅིག་ཞུ་དགོས་ད་ཞེ་དྲག་ཞེ་དྲག་དེ་བྱེད་དགོས་ཀྱི་མ་རེད། འོ་དེ་འདྲ་བྱས་ནས་ངོ་མ་ཤེས་ནས་པ་དང་པོ་བྱས་ནས་དེར་ད་ངོ་ད་ལྟ་རྟོགས་པ་དེ་ཚོ་ཞེ་དྲག་མི་བྱ་དེ་དེ་འདྲའི་རེད་དགོས་དེ་ག་རེ་ཡིན་ད་ལེན་ཤོག་ར། ངས་ནི་ཤེས་ད་དེ་དེ་འདྲའི་ཚང་མ་ཤེས་ཡ་ཡོད་མ་རེད་ད། དེ་གང་ད་ལེན་ཤོག་འགྲོ་ད། ན་ར། འོ་དེ་འདྲའི་རེད་ད་གང་ལྟར་ན་དེ་རེད། དེ་ཚོ་ཡིན་གཅིག་མིན་ཤི་གི་རེད་ཟེར་བཞག་ན། བྱས་ཙང་ཁ་སང་ང་ཚོ་ཁོང་ཁྲོ་འགྲོ་རྒྱུ་མ་ལ་ཡིན་པ་ར། འོ་དེ་ཚོ་དེ་རེད་ད། འོ་དེ་འདྲ་ནི་གང་ག་མཐོང་ར་ར། འོ་དེ་རེད། ཡང་དེ་འདྲ་བྱས་ནས་དཔེ་ཆ་བཞག་ན། གྲྭ་པ་གྲྭ་རྐྱང་དེ་འདྲའི་སོ་སོ་ཐུག་སོ་སོ་ཚང་ཡོད་མེད་པ་དང་དེ་འདྲ་ངེས་སུ་དེ་པོ་མེད་ན་མི་གཞན་པ་ཚང་བསྡད་ཡོད་ཚེ་ཁྱོད་ལས་རྒྱུ་མ་རེད། ཚང་བསྡད་ཡོད་ས་དེ་ལས་ཡོད་མ་རེད། སོ་སོ་ག་རེ་བྱས་ནས་ཐེངས་དེ་ཏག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 ་བཏང་། ཐེངས་དེ་བཏང་ནས་ཕར་ཚུར་ད་དཔེར་ན་ང་ཚོ་གི་ཞལ་ལག་དེ་ཚོ་ལེན་ཡག་འདྲ་པོ་དང་དེ་ཚོ་ཡར་མར་བྱེད་ག་ནས་སུ་ཤི་ན་སྲུང་འཁོར་ནང་ལ་བསམ་བློ་བཏང་ནས་སྲུང་འཁོར་དེ་ཚོ་ག་རེ་ལྷག་པ་བྱས་ནས་ག་རེ་བྱེད་རེད། དཔེར་ན་ཁ་བཏགས་དེ་ཚོ་ཁ་བཏགས་ཡིན་ན་རེད། ད་དཔེར་ན་རས་དེ་ཚོ་བྱས་ཙང་ལྷག་པ་བྱས་ནས་ག་རེ་ཕར་ག་ལེར་ཕར་ཁོ་ཡ་ཡོད་ར། ལན་གཅིག་དེ་ཚེ་དེ་ལས་ཕར་ཕར་ཁོ་ཡ་འདུག་འོ་དེ་འདྲ་མ་བྱེད་མེད་པ་བྱས་གང་ལྟར་སྲུང་འཁོར་ནང་ལ་ཚུད་པ་བྱས་ནས་བསམ་བློ་བཏང་གི་རེད་ཟེར་ད། འགྲིག་འདུག་འོ་དེ་དེ་རེད། ད་དེ་ག་རེ་བྱས་ཟེར་ན་ང་ཚོ་ཐེངས་དང་པོ་དེ་ཚར་རེད། འགྲིག་ས་རེད། ད་ཐེངས་གཉིས་པ་དེ་རེད་ད། ད་ལྟ་དཔེ་ཆ་དེ་གཞི་ཆ་བྱས་ན་དེ་ང་རང་འདུག་བ། དེ་མ་བྱས་ན་ད་དེ་འདྲ་རེད། འོ་ཡ་ད་དཔེར་ན་ཐེངས་གཉིས་པ་དེ་ནང་གཅིག་ང་ཚོར་ཉི་མ་རྒན་མ་གསུངས་དེ་ག་རེ་ལ་ག་རེ་གསུངས་ཟེར་ན། ཞོགས་ཀས་ད་ལྟ་སྐྱབས་འགྲོ་སེམས་བསྐྱེད་དེ་ཡིན་པ་བྱས། སྐྱབས་འགྲོ་སེམས་བསྐྱེད་དེ་དགའ་ལྡན་ལྷ་བརྒྱ་ཡིན་པ་རེད། ཞོགས་ཀས་དེ་ལ་ག་རེ་ཐེངས་དྲུག་འདི། ད་སྔོན་མ་ཡིན་ན་ཐེངས་དྲུག་ཉམས་ལེན་བྱེད་ཀྱི་འདུག་ར། ག་འདི་བྱས་ན་ཐེངས་དྲུག་འདི། ཐེངས་དྲུག་སྨོན་ལམ་གྱི་ཡོད། སྨོན་ལམ་གང་ལ་བཞག་ནས་དེ་དུ་ཟིན་ད་ལྟ་དེ། དེ་ནས་བ་གི་བྱེད་དགོས་དེ་གང་གང་མ་བྱས་ནས། ད་མི་ནང་ད་གིན་རྣམ་དག་བསམ་པའི་གི་དེ་ཚེ་དེ་འགོར་ག་རེ་དེ་ཐེངས་དྲུག་སྨོན་ལམ་འདི་དེ་ཤེས་བྱ་བྱས་ནས་མ་འགྲོ་དགོས། ཐེངས་དང་པོ་དེ་ལ། ད་ཐེངས་གཉིས་པ་དེ་ལ་ད་ཞུ་ན་དེ་ནས་མ་ག་རེ་སྐྱབས་འགྲོ་སེམས་བསྐྱེད་དེ། དེ་ནས་དགའ་ལྡན་ལྷ་བརྒྱ་ད་ཡོན་ཏན་གཞིར་གྱུར་མ་དེ་ཡིན་པ་ཅི་རེད་ད། འོ་བཞིན་ད་དགོངས་རོགས། འོ་དེ་བྱས་ནས་ག་རེ་གཉིས་པ་དེ་ལ་ག་རེ་བླ་མ་མཆོད་པ་འདི། བླ་མ་མཆོད་པ་སྨོན་ལམ་གང་ལ་བཞག་བླ་མ་མཆོད་པ་སྨོན་ལམ་ཡོད། སྨོན་ལམ་གང་ལ་བཞག་ནས་དེ་དོན་ནི་མ་དེ་ནས་ཡང་ཐེངས་གཉིས་པ་དེ་མ་འགྲོ། དེ་དེ་ནས་ནས་ཡང་ཤེས་བྱ་བྱས་ནས་མ་འགྲོ། ད་ནི་ཤེས་བྱ་དེ་ད་ནི་སྲིད་ཞི་ནམ་མཁའ་ཇི་སྙེད་དགེ་ཚོགས་ཟེར་ཡོད། འོ་དེ་འདི། ད་ཐེངས་གསུམ་པ་དང་བཞི་པ་དེ་ཚོ་ལ་ད་དུས་མ་བྱས་ནས། སྐྱབས་འགྲོ་འདི་འདི་ནས་དེ་ནས་ག་རེ་དགའ་ལྡན་ལྷ་བརྒྱ་འདི་དེ་དུས་ཟིན་ནས་མར་འགྲོ་དང་རེད། ཤི་ད་དགའ་ལྡན་ལྷ་བརྒྱ་འདི་བསླབ་ན་རྒྱུ་རེད། དེ་གཞན་པ་དེ་དེ་བྱས་ནས་ག་རེ་བྱས་ད་དེ་མཉམ་དུ་ཁ་འདོན་དང་གང་ཅིའི་ཐོག་ལ་བསྔོ་གྲངས་དེ་ཚོ་གང་ཏག་ཏག་འགྲོ་དགོས་རེད་རོ། བླ་མ་མཆོད་པ་དང་ཐུན་དྲུག་དེ་ཚོ་བྱེད་ཐུབ་ན། ད་བྱེད་མ་ཐུབ་ན་ཡིན་གཅིག་མིན་གཉིས་བྱེད་དགོས་རེད་ཟེར་ན། དེ་དགོས་མ་རེད། ད་ཁྱེད་ཀྱི་ཉེས་པ་ཡོད་མ་རེད། ད་དེ་ནས་མ་ཁྱེད་རྣམ་པ་ཚོ་ག་རེ་བྱེད་དགོས་ཟེར་ན། ད་དེ་ཉིན་པ་སོང་མ་ད་གཞན་པ་འདི་མ་ཐུབ་ན། དེ་སངས་རྒྱས་ཆོས་ཚོགས་མ་འདི་འདི་ཅིག་འདི། ད་དུ་ཕྱིན་ནས་ག་ལེ་བྱས་ནས་དེ། མ་དེ་ནས་མ་གསུང་ཐུབ་ན་འགྲིག་གི་རེད་ད། རོ། འོ་ཡ། ད་ལྟ་རྗེས་ཟློས་རེད། རྗེས་ཟློས་མ་གཏོགས་ཡིན་གཅིག་མིན་དུས་ན་ལས་དུས་ནི་དྲུག་ཏུ་འདུ་བ། སྐྱབས་འགྲོ་སེམས་བསྐྱེད། བླ་མའི་རྣལ་འབྱོར། ཡོན་ཏན་གཞིར་གྱུར་མ། བདག་གཞན་བྱས་པ་བྱིན་རླབས་ལས་འདུ་བ། འོ་ད་ལྟ་འདི་གང་དེ་ཚོ་ཞུ་ན་ག་རེ་རེད། ཕུན་སུམ་ཚོགས་པའི་ཡན་ལག་མ་ཞུས་ན་དུས་ཚོད་ཞེ་དྲག་མེད་པ་ཡིན་ན་འདི་གི་ཁྱེད་ཀྱི་ཉེས་པ་ཡོད་མ་རེད། ཞོགས་ཀས་བསྟན་བཅོས་ནི་ངོ་ཚ་ནན་གྱིས་བསྟན་པ་ག་རེ་རེད། བརྩེ་སེམས་པ་མི་འགལ་ལ་ཟེར་དེ་རེད་བ། ཞོགས་ཀས་དེ་འགྲོ་ཙང་གསུང་ཙང་སེམས་དེ་གང་སྐྱེས་ཚར་བ། འོ་དེ་གི་ད་གང་ད་ད། འོ་དེ་འདྲ་ཅིག་རེད་དེ་ད། ད་ངོ་ཐེངས་གཉིས་པ་དེ་ཤེས་ཀྱིན་ད། ད་ཐེངས་གཉིས་པ་ཕར་ཞུས་ནས་གཅིག་པ་རེད། ད་དུ་ཕར་ཞུས་ཙང་ག་ལེ་བྱས་ནས། བདུད་རྩི་རིལ་བུ་ནི་བདུད་རྩི་རིལ་བུ་ཟེར། བདུད་རྩི་རིལ་བུ་ནི་ནང་མཆོད་དེ་ག་ལེ་ཅིག་མཉམ་རེད་བ། ངག་དག་པ་ཞེས་ཟེར་དེ་རེད་བ་དེ་རེད། ད་དེ་ནས་མ་ད་དཔེར་ན་ད་སྐྱབས་འགྲོ་སེམས་བསྐྱེད་དེ་ཚོ་འདོན་ཐུབ་ན་རྩེ་གྲ་བྱེད། འདོན་མ་ཐུབ་པ་བྱས་ན་ད་མཆོད་པ་བྱིན་རླབས་འདུག་བ། འོ་མཆོད་པ་དེ་ག་རེ་བྱིན་རླབས་བྱ་དགོས་ཟེར་ན་བདག་གཞན་མཆོད་པ་བྱིན་རླབས་དེ་བྱ་དགོས་རེད། འགྲིག་སོང་། ཨོཾ་ཧྲཱིཿ་ཨྲཱིཿ་ཏཱ་ན་ཧཱུྃ་ཕཊ། ཨོཾ་སུམ་བྷ་ཤོ་སོ་དུམ་སུམ་བྷ་ཤོ་སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས། ཨཱ་ལི་ཤོ་ཐེག་པ་རྒྱ་ཆེ་ན་ཧཱུྃ་ཧཱུྃ་ཞུ་བ་ལས་ཆེ་ཞལ་ཟས་དྲི་མེ་ཏོག་ཏུ་མེ་མེ་ཞལ་ཟས་རོལ་མོ་རྣམས་རང་བཞིན་བདེ་སྟོང་རྣམ་པ་ཅན་དུ་ཞལ་ལས་དབང་པོ་དྲུག་གི་ཞལ་ཟས་ཟབ་མོ་དེ། དབང་གང་དཔལ་ལྡན་འགེངས་ཏེ་ཕུལ་བའི་འདུད་པ་ལ་ནན་ཏན་ཕྱག་དང་ཨ་ཧཱུྃ་ཟེར་ག་རེ་རེད། བདག་གཞན་མཆོད་པ་བྱིན་རླབས་དེ་རེད། ད་དེ་ཙམ་ནི་རང་ཉིད་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་རེད། དེ་གཉིས་པ། དེ་གཉིས་པ་ལ་འགྲིག་འདུག་རང་ཉིད་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་འགྲིག་སོང་། རང་ཉིད་འཇིགས་བྱེད་ཞལ་གཅིག་པ་ད་ངས་ག་རེ་ཟེར་དཔེ་ཆ་དེ་ཚང་མ་ལ་ཡོད་སོང་ཙང་དེ་སྟབས་བདེ་པོ་བྱས་ནས་བཤད་དེ་ཤོད་ད། རང་ཉིད་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པའི་ས་གཡོས་ཐུབ་པ་པདྨ་དང་ཉི་མ་ལ་གནས་པའི་ཧཱུྃ་གི་འོད་ཟེར་གྱིས་འཇིག་རྟེན་གྱི་ཁམས་མ་ལུས་གསལ་བྱས་ཐ་ན་བཞུགས་པའི་སངས་རྒྱས་དང་གཞན་ཁྲོ་བོ་དང་རིག་པའི་ཚོགས་ཀྱིས་བསྐོར་བའི་རྡོ་རྗེ་འཇིགས་བྱེད་བླ་མ་དང་བཅས་པ་འདི་ཡི་ནང་སྤྱན་དྲངས་འོད་ཟེར་རང་གི་སྙིང་གའི་སྟེང་གང་གི་དྲིན་གྱིས་བསྟན་ཅིང་སྐད་ཅིག་བླ་མ་རིགས་དང་པོ་རྡོ་རྗེ་འཇིགས་བྱེད་དཔལ་ལྡན་ཟོན་ཆུང་གྲོགས་ཀྱི་དཔའ་བོ་ཆོས་ཀྱི་སྡུག་བསྔལ་དུ་རྡོ་རྗེ་རང་གི་སྙིང་གའི་ས་བོན་གྱི་འོད་ཟེར་ལས་བྱུང་བའི་རྩ་རྩེ་གང་ཕག་མོ་རྔ་མོ་དབྱངས་ཅན་མ་མགོ་རིལ་ལྗང་ཤ་ན་ཆེ་སྣ་ཚོགས་པ་ཐོད་པ་ན་མཆིས་པ་དེ་ཕྱག་རྒྱ་གཅིག་པ་གཅིག་པ་རེད། ཨོཾ་ཧྲཱིཿ་ཨྲཱིཿ་ཧ་ཨོཾ་ཧཱུྃ། ཨོཾ་ཏྲཱིཿ་ཏཱ་ན་དུར་ཛ་དམ་པ་ཀ་ག་ག་ཨོཾ་ཀུ་མ་ར་རུ་པེ་ནི་ཛ་ཛ་ཧཱུྃ་ཕཊ། ཨོཾ་ཧྲཱིཿ་ཨོཾ་དེ་ལྟར་ལོ་ཙཱ་ནི་ཨོཾ་ཏྲཱིཿ་ཏཱ་ན་མ་ཧཱ་ཏྲཱིཿ་ཧ་སི་ཨོཾ་བི་ཛ་ནེ་ཏེ་ཨོཾ་བི་ཛ་ཤ་ཏ་ཨ་ཧཱུྃ་འདི་ས་རེད་བ། འོ་དེ་ག་རེ་རེད། ཚོགས་ཞིང་མཆོད་པ་དེ་ཕུལ། དེ་དེའི་བར་ན་ནི་བཤགས་པ་བྱ་ཟེར་བ་ད་དེ་ནི་ག་ལེ་བཞིན་དུ་རྡོ་རྗེ་དྲིལ་བུ་ཕར་བཞག་པ་གཅིག་པ་རེད། ཁ་ཚོ་ངོ་དང་པོ་བདག་བསྐྱེད་དེ་ལྷེ་ལྷེ་ཅིག་འགྲོ་ཚར་དེ་དེ་གཅིག་པ་རེད། ད་དེ་ནི་དེའི་བར་ན་ནི་བཤགས་པ་བྱ་ཤེས་ཞུ་ན་ཟེར་མི་ཤེས་པ་ཤེས་ཀྱི་དེ་ཟེར་གྱི་རེད་ད། འདི་འགྲོ་ཡོངས་སུ་ཀུན་རྫོབ་བྱང་དུ་སེམས་ལྡན་དང་དུ་ཞལ་ནས་ངེས་པ་ཅན་ཞལ་སུ་ཡོན་ཏན་ཡོན་ཏན་རྒྱ་མཚོ་ཆེ་རྣམས་བདག་གིས་ལེན་ཏེ་བ་ཅན་ཡང་དག་རྫོགས་པའི་སངས་རྒྱས་དེ་ལ་ཡོངས་སུ་སྐུ་གསུང་རབ་ཏུ་དང་བའི་བསྟན་པ་རྒྱས། ད་ནན་གྱིས་ཀྱི་ད་ལྟ་གསེར་ཁང་། གསེར་ཁང་གི་སྙིང་དུ་ནི་ལ་ག་འདྲ་ལ་ཡོད་ཟེར་རབ་ཏུ་དང་བའི་བསྟན་པ་རྒྱས། དེ་ནས་ནི་སངས་རྒྱས་བྱང་ཆུབ་སེམས་དཔའ་གིས་དེ་འདྲ་མ་རེད། དེ་ནས་ཚད་མེད་བཞི་མ་འདས་ཤོག་ལ། ད་དོན་ནང་ལ་ག་རེ་ད་ལྟ་དེ་འདི་དེ་དེ་བཅུད་དུ་འདུག་བ། འོ་དེ་འདས་མི་འདས། མ་འདས་ན་ཁྱེད་ཉེས་པ་ཡོད་མ་རེད། ད་ག་འདྲ་ཡིན་ན་དེ་དུས་སང་ཐུག་ནས་བཅུག་ཤོག་སྔོན་མ་ཐུག་ནས་ཡོད་མ་འོང་ཁྱེད་རྣམ་པ་ཚོ་ཞུ་གི་འོང་དུས་ངས་དེ་འདྲའི་བང་སྒྲིག་འོང་ལྟ་བ་ལྟ་བ་ཡིན་ན་ཟེར་རོ། ཡང་ག་འདྲ་ཡིན་ན་ཕ་ནོར་དེ་གཅིག་ལ་ཡིན་ཚུལ་འདི་ཡིན་ན་ཁོ་འདས་ན་ག་རེ་རེད། ཆོ་ག་ལྷག་གི་ཉེས་པ་ཡོད་མ་རེད། གལ་སྲིད་མ་འདས་ན་ཆོ་ག་ཆད་ཉེས་པ་ཡོད་མ་རེད། ད་ཚོ་ག་རེ་རེད། ཐིག་དང་ཐིག་ཚ་བ་ལ་འདས་ཤོག་ཟེར་ཡིན་པ་རེད་བ། འོ་དེ་རེད། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས། བདག་ལ་དགོངས་པ་མཛད་དུ་གསོལ། བདག་མི་ཤེས་རྡོ་རྗེ་ཞེས་བགྱི་བ་དེ་འདི་བྱང་ཆུབ་ཉོན་མོངས་ཇི་ལྟར་དེ་དགོངས་པ་གཞན་དོན་ངེས་པའི་གཞན་སེམས་ལ་ནི་དམ་དང་ཞིང་། རིག་སྔགས་ཤེས་དང་སོ་སོའི་དེ་སྡིག་པ་དེ་རེད། དམ་ཚིག་སྡོམ་པ་མ་ལུས་མ་དྲངས་དང་དྲངས་མ་དྲངས། ཨོཾ་མ་ཤེས་པ་ཨོ་ཡེ་ཤེས་སེམས་ཅན་མྱ་ངན་འདས་ལ་འགོད། གལ་སྲིད་མ་འདས་ན་དེ་བར་དུ་དེ་འདས་མ་རེད། རབ་ཏུ་དང་བའི་བསྟན་པ་རྒྱས། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་བ་དེ་ནི་མ་འདས་ཡ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་འཇིག་རྟེན་གྱི་ཆོས་བརྒྱད་དང་གཟུང་འཛིན་དང་སྣང་སྟོང་གི་མི་ཤེས་པའི་གནས་བཏང་སྙོམས་ལ་གནས་པར་ཤོག་ད་དེ་ནི་དབང་གསུམ་པོ་ཟེར་ནས་དེ་ནི་མ་ག་ལེ་བ་འོ་ད་དུང་ནི་ད་མ་འཁྲུལ་དུ་གྱུར་བ། དབང་གསུམ་པོ་ཞེས་ཟེར་བ་དང་གསུམ་པོ་ཞེས་ཨོ་ཤོ་གནས་ཐམས་ཅད་ནི་བེ་ཟེར་བ་རང་དང་ཚོགས་ཞིང་གི་ལྷ་དང་དེ་དག་ལ་ཕྱི་ཐམས་ཅད་གཏིང་ནས་བརྟག་པ་ཡིན་ཕྱིར་རྟག་ཆད་ལ་སོགས་པའི་མཐའ་བཞི་དང་བྲལ་བ་བདག་མེད་པའི་རང་བཞིན་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཡང་ལས་རླུང་གི་དཀྱིལ་འཁོར་དོན་དུ་ཇི་བཞིན་དམ་ཅན་དེ་དོན་རང་ལ་མེད་ཅིང་དམར་པོ་གྲུ་གསུམ། འབར་བའི་ཁྲུས་འཁྲིགས་པའི་རྡོ་རྗེ་འཇིགས་པ་དེ་དོན་བར་ཆོས་ཀྱི་སྐམ་དང་བུམ་ཚོགས་དེ་དོན་ལ་ལ་གསལ་ཞིང་སྲིད་པ་འཁྲུལ་ཞིག་པ་དེ་ཧཱུྃ་ལ་སྣ་ཚོགས་རྡོ་རྗེ་ལྟེ་བ་ལ་ཧཱུྃ་གིས་མཚན་པ་དེ་ལས་འོད་ཟེར་འོད་དུ་འཁྲིགས་པའི་རྡོ་རྗེ་ས་གཞི་ལོ་ཚོགས་འཁྲིགས་པའི་རྡོ་རྗེ་ར་བ་སྟེང་དུ་འཁྲིགས་པའི་སྐུ་གཅིག་འོ་ར་བའི་སྟེང་རྡོ་རྗེ་བླ་རེ་དང་ཐམས་ཅད་རྡོ་རྗེ་འབར་བའི་རང་བཞིན་བར་མཚམས་མེད་དུམ་གྱི་ཕྱི་རོལ་དུ་བསྐལ་པ་འཇིག་པའི་མེ་ལྟ་བུའི་ཁ་ཐུག་ནས་མེ་དཔུང་ཤུགས་ཀྱིས་འཕྲོ་བར་གྱུར་ཅེས་པའི་བར་གསུམ་པོ་ཐུན་མོང་གི་མེད་པར་བཞག་ལ། ད་ནན་གྱིས་ཡིན་ན་ཐུན་མོང་ལས་ག་རེ། ཐུན་མོང་བ་རེད་མ་ཐུན་མོང་མ་ཡིན་པ་དེ་དེ་ནི་བ་ཡོད་ཡོད་ཏན་ཏན་ཏན་མ་རེད། ད་བཞག་ཏོ། དོན་དག་རང་རེད། སྔོན་མ་དཔེ་ཆ་དེ་བརྩིས་ན་ཡང་དེ་འདྲ་གསལ་པོ་ཡོད་མ་རེད། ད་ད་ལྟ་དེ་ཁོ་དག་ར་ཁ་ཐུག་འདེད་དང་འགྲིག་གི་རེད། མེ་དཔུང་ཤུགས་ཀྱིས་འཕྲོ་བར་གྱུར། ར་བའི་སོ། རང་ཉིད་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་རྐང་མཐིལ་དམར་བའི་ཤུགས་སུ་ཕྱག་དྲུག་གིས་འདི་ས་རེད་པས། འོ་དུ་ཕྱིན་ནས་མ་འགྲོ་གི་ད་བློ་མ་དགོས་པ་བྱེད་དེ་ཡིན་ད། འོ་དེ་ནས་མ་ཆང་ཚོང་མ་འགྲོ། དེ་ནི་མ་ད་ཕྱག་རྫོགས་དོན་དཔེ་ཆ་དོན་ཡོད་ན་ཞིག་འགྲོ་དོན་ད་ཏག་ཏག་རེད་འདིར། དེ་ནི་ཟླ་བ་ཉི་མ་རྡོ་རྗེ་ཧོང་དང་གཅིག་པ་ཟེར་བ་ད་ལྟོ་ཚུལ་མ་འགྲོ། དེ་ནས་མ་འགྲོ་ག་གཅིག་པ་བྱེད། ད་འོལ་མ་གཅིག་པ་རེ་དང་དབང་ཧྲི་ཧ་བོ་མ་ཏྲ་དང་ཨང་ཀི་ཙང་ཨང་ཀི་ཙང་ཨེ་མ་འདི་པུ་ཙ་ཏྲ་དང་འདྲེ་ཡིན་དང་ཏྲ་ས་འདི་མི་འདི་མི། རང་ཐུགས་དགོངས་ལས་ཟེར་གྲུབ་པའི་རང་བཞིན་ནི་སྒོ་མ་འདི་འདྲ་དཔེ་དོན་གྱི་དཔའ་བོ་གཅིག་པའི་རྟེན་དང་ལྡན་པའི་བྱུང་དེ་ན་དབང་ཧྲི་ཏྲི་འུ་ཏྲ་ཏང་ཏང་ཧོང་པའི་དེ་ཚོ་ལ་དེ་གསང་ཞུགས་བྱེད་དགོས་དང་ཤཱཀྱ་མི་བྱེད་རེད་བ། གཅིག་པ་རེད། ད་ཁ་སང་དང་གཅིག་པ་རེད། དེ་ལས་མ་དབང་གི་རྗེས་ལྟ་ཡ་ཟེར་རེད། ད་ང་ཚོ་དཔེ་ཆ་བཞག་ན་མི་གཅིག་འདྲ་དཔེ་བཞག་དགོས་རེད། དཔེ་ཆ་བཞག་མི་དེ་ག་རེ་རེད་མ་ཆེ་དེ་ནས་བར་དོ་འགྲོ་དེ་ནས་སྐྱེ་བ་བླངས། སྐྱེ་བ་བླངས་ཚེ་ག་རེ་ཁོ་ལ་ག་རེ་རེད། ད་མིང་དང་དེ་ནས་དོན་ལུགས་ཡོད་པ་བྱོས་རོགས། ཁོ་དབང་གི་རྗེས་ལྟ་རྗེས་ལྟ་ཟེར་དེར་དབང་གི་རྗེས་ལྟ་ཁོ་རང་མིང་དེ་དེ་བྱས་ནས་གང་ལྟར་འགྲོ་སྟངས་དེ་བྱས་ནས་འོ་དེར། ད་དེ་ཟེར་ནས་གཙོ་བོ་རྩ་ཤེས་ཀྱི་དབུ་ལ་མི་ཤིགས་པའི་དབུ་རྒྱན་གྱི་དབང་གི་ལ་ན་རང་ཉིད་ལ་ཐིམ་པར་གྱུར། ད་ག་ནས་ཨོ་ཡ་མེ་དང་ཨ་གང་ཟེར་བ་དེ་མགོ་ལ་ག་རེ་བདག་བསྐྱེད་བྱས་པ་ཕུལ་ཡ་དེ་ག་ལས་རྡོ་རྗེ་དེ་དྲིལ་བུ་ག་ལས་ཚེ་ལེན། ཨོ་ཡ་མེ་དང་གང་ག་རེ། ད་སང་ཉིན་དེ་འདྲ་རེད། དཔེར་ན་མཚམས་དེ་འདྲ་བསྡད་པ་ན་དེ་གཡས་དེ་བ་ལ་གནས་ས་བྲིས་ན་དེ་མགོ་ལ་ག་རེ། དེ་ག་ལ་དེ། དྲིལ་བུ་ག་ལ་ག་རེ་དེ་དེ་སང་གི་དེ་རེད། ཀོ་ཡོག་ཡིན་གྱི་ལག་མི་འདྲ། དེ་དམར་སྤྲིན་འདྲ་པོ་དེ་འདྲ་བཞག་ཡོད། འོ་དེ་བཞག་ཐུབ་ན་འགྲིག་གི། དེ་བཞག་ཐུབ་ན་ཁོ་སྤྲིན་ནག་སྐད་ཅིག་མར་བ། འོ་དེ། དེ་བཞག་ཐུབ་ན་འགྲིག་གི་རེད། མ་དེ་ཡིན་དེ་ཡང་ཁ་ཤས་བསམ་བློ་བཏང་དོན་དེ་གནད་འགག་ཡོད་རེད་ད། ང་ཚོ་མ་རེད། ད་ང་འདྲ་པོ་བྱས་ན་ད་ཁྱེད་རྣམ་པ་ཚོ་ག་འདྲ་མི་ཤེས་ད། ད་སོ་སོ་ཞེ་དྲག་བསམ་བློ་བཏང་མ་ཐུབ་སོང་ཙང་མི་གཞན་པ་དེ་འདྲ་བྱེད་ཀྱི་མ་རེད་དྲན་འདུག་ད་སོ་སོ་དཔེ་ཅག་ཅག་བཞག་ནས་རེད་བ། དེ་བྱས་ནས་ཁ་ཤས་དེ་འདྲ་བསམ་བློ་བཏང་ཡོད་རེད་ད། མི་གཡས་དེ་འདྲ་ཡོད་རེད་པ། ད་ནས་ཁྱེད་བཏང་དགོས་ས་མ་རེད། མི་ཏག་ཏག་བཏང་འདུག་འགྲོ་འདུག་དེ་འདྲ་ཡོད་རེད་ད། འོ་དེ་ཚོ་ལ་གནས་ཀྱི་རེད། དཔེར་ན་སྒོ་དེ་ཚོ་ཡིན་ན་དེ་འདྲ་རེད་ད། ལས་ལས་བྱས་ནས་རོ། འོ་ཡ་མེ་དང་ཨ་གང་ཟེར་དེ་ག་རེ་རེད། བདག་བསྐྱེད་བྱས་པ་ཕུལ་དགོས་ད། འདི་ཟེར་བ། ད་དེ་འདྲ་དེ་འདྲ་ཞིག་འགྲོ་དེ་ཡིན་ད་རོ། འོ་ཡ། ད་ཆེད་དུ་སོང་དེ་ཁ་ཚོ་ཤོད་ཚར་ཡིན་པ་དུ་བྱས་ན་ནང་ཆེ་གཅིག་པ་རེད། ད་འགྲོ་སྟངས་ཁ་ཚོ་དང་གཅིག་པ་དུ་བྱས་ནས་ཀྲུ་ཀྲུ་ལན་གསུམ་བཏང་སྟེ། འོ་ཚོ་ཀྲུ་ཀྲུ་ལན་གསུམ་བཏང་ནས་དེ་ག་ལེ་ཡ་ཏོ། ཁ་ཚོ་ཞིག་ཤོད་ཚར་ཡིན་བྲིས་སོང་། དོན་ནར་བྱས་ན་ཤ་ལྔ་དང་ཚལ་དེ་བླུགས་པ་དེ་ཚོ་འཇིག་ཚིག་ཡོད་ལ་ཡིན་པ་རོ། ཙན་དན་དམར་པོ་དང་བཞག་པ་ཚོགས་ཀྱི་ནང་དུ་བཞག་པ་ནི་རྡོ་རྗེ་གིས་འདི་ཚིམ་མི་ཚིམ། ཙན་དན། ད་དེ་ནི་ཨ་རུ་ར་དང་ད་ཙན་དན་ལ་སོགས་མིང་དེ་བླུགས་ནི་དེ་ནང་ཆེ་དེ་ཚད་དེ་དེ་བྱེད་ཤོག་ལ་ཡིན་པ་རོ། འོ་དེ་གང་ཡོད་རེད། འོ་ད་དེ་བཞིན་ད་ག་འདྲ་ནང་ཆེ་དེ་དུ་ཟིན་ནི་ཡར་ཕུལ་ནི་ད་ག་ཚོད་ཤོད་ཚར་ཡིན་པ། ད་དུ་ཟིན་ནི་ཡར་འགྲོ། ད་འོལ་ཐ་མ་ཐ་མ་དེ་ལ་འོལ་མ་ག་རེ་རེད། དེ་ནི་བང་འགྲོ་ནི། ཡོད་21་ཡི་གནས་སོང་ཙང་དུ་འདྲ་ཆེན་པོ་བྱས་ནས་སྤོ་དུ་ན་ཡིན་པ་ཤོད་དེ་འོ་དུ་དེ་ལ་ད་ཏིས་བྱས་པ་ཅི་མ་ནི་གཞན་གཅིག་པ་རེད། ཁ་ཚོགས་དུ་གཅིག་པ་གཅིག་རྐྱང་རེད་འདུག་ཟིན། དེ་དེ་ནི་གཞན་དག་ཉི་མ་ནི་མི་སེམས་ཀྱང་ལྷ་གཅིག་པ་ནང་བཞིན་དུ་ཨོཾ་མ་འོ་དེ་ཉིད་ཉིད་མ་བྱས། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་ཕྱོགས་བཅུའི་སངས་རྒྱས་ཡར་ཏོ། ཕྱོགས་བཅུའི་སངས་རྒྱས་འཇམ་དཔལ་གཤིན་རྗེ་བཀོད་རྣམས་ཀྱིས་རང་གི་ལས་ལ་ཤེས་པ་ཅི་བྱས་ཙང་ནང་ཆེ་དེ་མ་ནང་ནི་འོ་དེ་ཐུགས་བསམ་བཞེས་ཡང་དེ་དེ་རེད་ད། འོ་ཡ་ད་དེ་ཙང་དེ་གཉིས་མེད་ཐུན་མོང་མ་ཡིན་ཁྱད་པར་དགོས་ཟེར་དེ་མགོ་ལ་ག་རེ་གྲུབ་པའི་སྲིད། ད་གང་ལྟར་ཡང་ད། གཉིས་མེད་ཐུན་མོང་མ་ཡིན་ཁྱད་པར་གྱི་སྐད་ལ་ཉན་ཏེ་རྒྱལ་བ་ཀུན་གྱི་ཆོས་ཉིད་རྒྱལ་བ་ཡིན་བསམ་ཀྱང་ཤང་། དཀྱིལ་འཁོར་ཅན་སྲིད་རྩེ་དུ་མ་ཐུགས་རྗེ་ནི་འཇིགས་བྱེད་གཤིན་རྗེ་གཤེད་ལ་ཕྱག་འཚལ་ལོ། ད་དེ་ལྟར་ཞེས་དགོས་ནས་དེ་དག་པ་རེད། དེ་མགོ་ལ་ག་རེ་བྱས་ན་རྡོ་རྗེ་དེ་ཕར་བཞག་པ་རེད་ད། འོ་ཡ་ད་དེ་ཚ་ཚན་དེ་འོལ་དེ་འདུག་བ། ད་ག་རེ་ལ་བཞག་དེ་ནི་ཕྲེང་བ་བྱིན་ལས་ཐེངས་ཐ་མ་གསུམ་ལ་གསུམ་མི་དགོས་པར་བཟླས་པ་འཇུག་པ་ནི་ཟེར་འདུག་བ། ཐེངས་ཐ་མ་གསུམ་ལ་ག་རེ་ཕྲེང་བ་ད་གིན་ལ་ཡ་ན་བྱས་ན་རྩོད་པ་མ་ཤོར་བ་དང་དེ་འདྲ་བྱས་ཟེར་ན་བྱིན་རླབས་བྱས་པ་མ་རེད་ཟེར། ད་གིན་བྱས་ཚར་དེ་འགྲིག་རེད། གལ་སྲིད་དེ་འདྲ་སངས་རྒྱས་ལ་སོགས་པ་དེ་འདྲ་ཁུར་དགོས་པ་དང་དེ་འདྲ་བྱུང་ཙང་དེ་རྒྱག་གི་རེད་ཟེར་བ་ད་དེ་རེད། ད་ཨོཾ་ཨ་ར་པ་ཙ་ཡང་ས་ཡ་རེད་ད། ད་ཨ་ར་པ་ཙ་དེ་ཁྱེད་རང་ག་རེ་རེད་དཔེར་ན། ད་ཁྱེད་རང་1000་འགྲོ་ཐུབ་ཀྱི་ཡོད་ནི་རེད། 100་འགྲོ་ཐུབ་ག་ཚོད་བསགས་ད་ག་ཚོད་བསགས་ན་འགྲིག་གི་རེད། སོ་སོ་གཟུགས་པོ་ལ་ལྟ་ཤེས་ཤིག་ད་སང་ཉིན་དེ་འདྲ་ཡོང་གི་རེད། དཔེར་ན་ཐེངས་དེ་འདྲ་བྱུང་ནས་སྐད་སྐད་ལ་གཟུགས་པོ་ཉོ་ཏོ་དེ་འདྲ་ཆགས་གཉིད་དེ་འདྲ་ཁུག་དེ་བདེ་པོ་མི་འདུག་བསམ་ན། ད་གིན་ག་རེ་ང་ཚོ་21་འདྲ་པོ་བསགས་ཡིན་པ། འོ་དེ་ལས་མི་ཉུང་བ་ཅིག་བསགས་ནས་ག་ལེ་པ་གཉིད་དུ་འགྲིག་རེད། དེ་ལས་བྱས་ནས་འགྲིག་རེད། ཡིན་གཅིག་མིན་དེ་གྲངས་ཀ་དེ་ཕར་སྒོ་ནས་དེ་དགོས་མ་རེད། མ་དེ་ག་ལེ་ཅག་དེ་འགྲོ་ལ་མི་འགྲོ་ཅག་ག་ལེ་ལེན་ད་ག་ལ་ག་ག་ལེ་ཡོང་རེད། གཉིད་ཁུག་འདི་ཡོང་ཡ་ཡོད་རེད། ད་གཟུགས་པོ་མི་བདེ་བྱས་འདུག་འོ་དེ་འདྲ་བྱས་ན་ག་རེ་ད་ངས་ཚར་11་འདྲ་པོ་དེ་21་དེ་བསགས། དེ་ག་ལེ་བྱས་ནས་སྒོ་དེ་མ་བཅད་ལེ་ལེ་བྱས། གཉིད་དུ་ནི་འགྲིག་གོ་རེད། མི་ནི་རེད། མ་རེད་བདེ་པོ་མི་འདུག་ལ་ཡིན་ད། ཡིན་ན་ད་ཁོ་ཆེད་མངགས་དེ་པའི་ཚང་དེ་རེད་བ་དེ། ག་ཚང་། ཚང་ཚོ་དེ་ག་རེ་རེད། པར་རི་ནང་བཞིན་ཞིག་གངས་རི་འདྲ་པོ་ཅིག་སྐྱིད་ནས་དེ་ནང་ལ་དེ་ཚེ་བ་དེ་ཚེ་སྐྱིད་པ་ཆགས་དགོས། ད་ལྟ་དེ་གཏམ་སྐད་ཆ་རེད། སྐད་ཆ་དེ་ཚང་མ་རེད་བ། འོ་དེ། འོ་ད་གང་ལྟར་འདི་དུ་རུ་གཟུགས་པོ་བདེ་པོ་དེ་རུ་མིན་ན་དེ་གས་མ་རེད། དེ་གསུངས་ཡོད་རེད། དཔེ་ཆ་ཁོ་ན་གསུངས་ཡོད་རེད། ད་ངས་བཤད་རྒྱུ་མ་རེད་ད། དེ་ནས་གསུངས་ཡོད་རེད། དེ་ནས་གལ་སྲིད་བདེ་པོ་མི་འདུག་ན་ཟེར། གལ་སྲིད་བདེ་པོ་མི་འདུག་ན་དུ་ཟིན་ནས་ཉིན་རེ་དེ་བྱས་ན་འགྲིག་རེད་ཟེར། འོ་དེ་ལས། དེ་ནས་དེ་འདྲ་མ་བྱུང་ད་བདེ་པོ་མི་འདུག་ཁམས་དེ་རིང་མ་སྙོམས་པ་དེ་དེ་འདྲ་བྱས་ཙང་ཨིས་མ་ད་གིན་ཐིག་དེ་མ་ཐག་ཕི་ནས་ག་རེ་བྱས་ནས་མ་གཉིད་བྱུང་ཡག་རེད། མ་གཏོགས་དེ་ཡིན་ལ་མིན་ལ་བྱས་ནས་ཁོ་གྲངས་ཀ་དེ་ད་འགྲོ་འོ་དེ་དཀའ་ལས་ཁག་མི་འགྲོ། དེ་ནས་འཐད་པ་དེ་ད་གིན་དེ་བརྩི་བ་རེད་བ། དེ་རེད་ལ། འོ་དེ་ད་ཨ་ར་པ་ཙ་བྱས་ཨ་ར་པ་ཙ། ད་དེ་མ་ད་གྲངས་ཀ་བསགས་ཡ་ཧ་གོ་སོང་། ད་གྲངས་ཀ་ག་རེ་གྲངས་ཀ་ག་ཚོད་ཅི་ན་བསགས་གཏོང་ན་བསགས། ཁ་ཚོ་དེ་བསགས་སྟངས་དེ་ལས་ཚ་ཡིན་པ་རེད་བ། ད་འདི་ཚར་བ་ད་ཡང་བསྐྱར་གྱི་ལེགས་མོ། ཨ་ར་པ་ཙ་ཡ་མ་ར་ཛ་ག་རེ་ཧྲི་ཏྲི་ཡ་མི་ད་ག། ད་གཙོ་གཙོ་ཧྲི་ཏྲི་དེ་བསགས་དགོས་རྒྱུ་མཚན་ག་རེ་ཟེར་ན་ཁ་ཚོ་ག་རེ་ང་གཙོ་གཙོ་ག་རེ་ད་ལྟ་ལས་རུང་ཟེར་ན་ལས་རུང་ཟེར་དགོས་རེད། ག་རེ་ལས་རུང་ཟེར་སང་ཉིན་སྦྱིན་སྲེག་གི་འདོད་ལོ་དང་། དེ་ནས་ག་རེ་བདག་འཇུག་གི་འདོད་ལོ་འདྲ་པོ་དང་། ཡང་མིན་ན་མི་གཞན་པ་ལ་དབང་བསྐུར་དགོས་དེ་ལས་རུང་ཟེར། དེ་སོང་ཙང་ཁོ་ལས་རུང་ལས་སྔགས་དེ་ག་རེ་ཧྲི་ཏྲི་དེ་རེད་འདུག་ར། འོ་དེ་བསགས་དེ་དེར་དང་། དེ་འདྲ་འདྲ་པོ་དེ་ང་ཚོས་སྐད་ཆ་གོ་བདེ་པོ་བཤད་ཐུབ་ནི་རེད་བ། འོ་དེ་རེད། ད་འགྲིག་འདུག་འོ་ཡ། ད་དེ་ནས་མ་བྱས་ཙང་ག་རེ་ཡ་མི་ད་ག་ཟེར་ཧཱུྃ་ཕཊ་ཟེར་དེ་བསགས་ཙང་དེ་ག་ལས་ཅན་འོ་ཡིག་བརྒྱ་དེ་འདྲས། ད་ལྟ་འདི་ལ་ཨོཾ་ཧྲཱིཿ་ཧྲཱིཿ་ཨུཏྤལ་ཧཱུྃ་ཕཊ་ཨཱཿཛཿ་ཟེར་འདུག་ག། དེ་ཡེ་ཤེས་འབེབས་སྔགས་ཟེར་དེ་རེད། ཡེ་ཤེས་འབེབས་སྔགས་སྡིག་པ་དེ། འགྲིག་འདུག་འོ་ཡེ་ཤེས་འབེབས་སྔགས་དེ་རེད། དེ་ད་ལྟ་འདི་ག་རེ་ཟེར་ན་འདི་མ་དགོས་པ་བྱས། ཤོག་གུ་གང་གང་མ་བསགས་ཙང་ད་དཔེར་ན། ཁྱེད་རང་བཟླས་པ་དེ་གང་ག་གྲངས་ཀ་ཚང་ཚར་བ། ཚང་ཚར་ན་དེ་ག་ལས་བཞིན་ད་ཨོཾ་ཧྲཱིཿ་ཧྲཱིཿ་ཨུཏྤལ་ཧཱུྃ་ཕཊ་ཨཱཿཛཿ་ཟེར། འོ་དེ་བསགས་ནས་ཞོགས་ཀས་ཐེངས་གཅིག་བཏང་ནས། ད་སོ་སོ་ག་ཚོད་འགྲོ་ཚར་ཧ་གོ་ར་བ། དེ་འགྲོ་ནས་ད་སྦྱིན་སྲེག་དེ་འདྲའི་འགོར་གྱི་རེད་ས་རེད་བསམ་དེ་མ། རོ་པ་དེར་ཉི་མ་གཅིག་གཉིས་སུ་སྔོན་ལ་དོན་དེ་ཁོག་གཅིག་བྱེད་དགོས་ར་བ། འོ་དེར། ཧྲི་ཏྲི། གཞན་པ་དེ་གང་བསགས་ཚར་བ། ད་ཧྲི་ཏྲི་ཐེངས་གཅིག་བཏང་། ཨོཾ་ཧྲཱིཿ་ཧྲཱིཿ་ཨུཏྤལ་ཧཱུྃ་ཕཊ་ཨཱཿཛཿ་ཟེར་བ་དེ་འདི་ནི་ད་ཐེངས་གཅིག་ལ་ག་ཚོད་འགྲོ་ཤོག་ཤོག་ཚད་ཐིག་ར་བ། ད་གྲངས་ཀ་དེ་འདྲའི་སྐོར་ཉི་མ་དེ་སྐོར་ཚར་ས་རེད་དྲན་ན། ད་སྦྱིན་སྲེག་དེ་ཚོའི་སྐོར་ཚར་ས་ལ་དོན་དེ་སྐོར་དུ་གྲ་སྒྲིག་བྱེད་དགོས་ར། ཡིག་བརྒྱ་དེ་ག་ལེ་མ་འདི། ད་དེ་ཚར་ཚར་ནི་ག་རེ་ཨོཾ་ཡ་མི་ད་ཨ་ཀ་པ་དེ་ས་དེ་ག་རེ་ཡང་ད་རག་བྱས་པ་རེད། དེ་ནི་ནང་མཆོད་དེ་ཕུལ། དེ་ནི་ག་རེ་གཟུགས་ཅན་གྱི་བསྟོད་པ་དེ་འདི། དེ་འདི་ཙང་ག་རེ་རེད། ཨོ་ཡ་རྣམ་དག་བསམ་པའི་ས་དེ་སྨོན་ལམ་དེ་འདི། སྨོན་ལམ་དེ་འདི་ཚར་ནི་ག་རེ་ལ་སོང་། ཨོ་ཡིག་བརྒྱ་དེ་རེད་འདུག་ཡིག་བརྒྱ་དེ་འདི་དེ་ནས་གི་ཟས་སོགས་བྱས། དེ་ཉེར་བསྡུ་བྱས། ཉེར་བསྡུ་ཟེར་རེད། དེ་ནས་ག་རེ་རེད་ཤིས་བརྗོད་དེ་བྱས། ཤིས་བརྗོད་དེ་ཚར་ཚར་ག་རེ་ཐེངས་གཉིས་པ་ཚར། འདི་ཚར་རེད་མེད། ཨོ་ཡ་ད་གང་ལྟར་ན་ད་སྐད་ཆ་གཏོང་རྒྱག་ཡིན་ད། ཐེངས་གཉིས་པ་དང་གསུམ་པ་བཞི་པ་གསུམ་དེ་དེ་བར་དུ། ད་མ་རེད། བཞི་པ་གསུམ་དེ་ག་པ་བར་དུ་ཅི་བར་ཟེར་ན། བཟླས་པ་བསགས་ཡ་གི་འདུག་ག་རེ་ཟེར་ན་ཨ་ར་པ་ཙ་ཡ་མ་ར་ཛ་ཡ་མི་ད་ག་ཧྲི་ཏྲི། དེ་ནས་ཡིག་བརྒྱ་དེ་འདི་ཡིག་བརྒྱ་འདི་ཟེར་ན་གཏང་རག་གི་མཆོད་པ། དེ་ནས་ནང་མཆོད་དེ་བས་གཟུགས་ཅན་མཆོད་དང་ཁྲོ་བོ་ཆེ་དཔའ་བོ་ཆེ་ཞིང་འདུག་ག་ནི་རྡོ་རྗེ་འཇིགས་བྱེད་ལ་ཤ་ཟ་ཟེར་ཨ། ཨོ་དེ་བར་དུ་འདི་རེད། ཐེངས་གཉིས་པ་གསུམ་པ་བཞི་པ་གང་དེ་བར་དུ་ཅི་བར། ད་ད་རེས་ཐེངས་ཐ་མ་དེ་ལ་མི་འདྲ་བ་ག་རེ་རེད་ཟེར་ན། ཐེངས་ཐ་མ་དེ་ལ་ད་གཏོར་མ་ཕུལ་གི་རེད་བ། ནན་གྱི་བདག་བསྐྱེད་འདི་ཡང་དེ་འདི་ཅི་བར་ད་གཏོར་མ་དེ་ཕུལ་གི་རེད། མ་གཏོགས་ཐེངས་གཉིས་པ་གསུམ་པ་བཞི་པ་སོགས་དེ་གང་མ་འདི་འདྲ་ཅི་བར་ད། འདི་ས་རེད། ད་མཚམས་ཤོད་ད་ལེ་རུ། འོ་ཡ་ད་དེ་ཤི་ཐང་དུ་ནི་ལས་ལས་ཤ་ཡིད་བཞིན་དུ་ལས་དུ་བ་ཅི། བཀྲ་ཤིས་དང་དགའ་ལྡན་བྱའོ། ཐེངས་གཉིས་པ་གྲོལ། གསུམ་པ་ནི་ཐེངས་གཉིས་པ་དང་འདྲ་ཟེར། ཐེངས་ཐ་མ་ཇི་ལྟར་བྱ་བ་ནི། སྟན་ལ་བཀོད་ནས་ཀུན་སློང་ལེགས་པར་བྱས་ཏེ་སྐྱབས་འགྲོ་ད་དེ་འདི་ཅི་བར་བ་དེ། དེ་ནི་མ་བྱས་ནས་ག་རེ་རེད། བདག་བསྐྱེད་བྱེད་པ་ཞིག་ལ་བཟླས་པའི་མཇུག་གི་ཡིག་བརྒྱ་དང་། ཕྱི་ལྟའི་བར་ཐེངས་ཐ་མ་གཉིས་ལ་མཚུངས་ཟེར། དེ་ནི་ཐེངས་སྔ་མ་གསུམ་གྱི་མཐར་གཏོར་མ་མ་གྲུབ་ན། ཐ་མའི་མཐར་གཏོར་མ་ངེས་པར་འབུལ་དགོས་པས་དེའི་ཚུལ་ནི། ད་གང་ལྟར་ཡིན་ན་ཞུ་ན་ག་རེ། ཐེངས་གསུམ་གང་གི་མཐའ་ལ་གཏོར་མ་ཕུལ་ཤོག་དེ་འདྲས་མ་ཞུ་ན་ཐེངས་ཐ་མ་དེ་བྱེད་ཤོག་ད་ང་ཚོ་སྐབས་སུ་བབ་པ་དེ་ག་རེ་ཐེངས་ཐ་མ་དེ་བྱེད་པའི་སྐད་ཆ་རེད། དེ་རེད། ང་ཁོ་ཚོ་བ་དེ་རེད། ད་དེ་ཐེངས་ཐ་མ་བྱིན་རླབས་དེ་བཅང་ཤོག་ས། ཨོཾ་ཧྲཱིཿ་ཧྲཱིཿ་ཨུཏྤལ་ཧཱུྃ་ཕཊ་ད་གིན་གཏོར་མ་འདི་མ་འདི་གཉིས་ནང་ནས་ད་དེ་བྱིན་རླབས་བཅང་ཤོག་རེད་ད། ད་དེ་ནི་ཡང་ལུང་མ་དེ་གཅིག་པ་རེད། ཨོཾ་ཇི་མ་བུམ་པ་བཞི་པ་ཞེས་ཨོཾ་ཨཱཿཧཱུྃ། ད་འདི་འདུག་སྐད་ཅིག་གིས་དཔལ་རྡོ་རྗེ་དཔའ་བོ་གཅིག་པུ་བསྟན་བསྟན་པ་ཟེར་བ་དེ་ག་རེ་རེད། འོ་ད་རྡོ་ལོག་ནན་གྱི་མགོ་གི་བཅད་དེ་རེད་བ། དུ་ཟིན་ཟེར་བའི་ཤ་ཆ་ཆེ། འདི་ས་རེད་པས། འོ་དུ་ཟིན་འདི་འདུག་སྐད་ཅིག་གིས་དཔལ་རྡོ་རྗེ་དཔའ་བོ་གཅིག་པུ་བསྟན་བསྟན་བྱུང་། རང་དུ་འོང་ལ་དཔལ་རྡོ་རྗེ་དཔའ་བོ་གཅིག་པུ་ཡེ་ཤེས་པའི་བྱུང་ཤུགས་དང་ཤེས་པ་ཅན་ནི་མཛའ་བོ་འབངས་ཡེ་ཤེས་པ་དང་། འདི་རྣམས་ཀྱང་ལ་ཧོང་གོ་བ་ཞིག་རྡོ་རྗེ་རྩེ་གསུམ། རྡོ་རྗེ་གཟི་བུག་དྲན་སོགས་ཀྱི་ཨོཾ་ཧྲཱིཿ་ཧྲཱིཿ་ཨུཏྤལ་དུ་ཟིན་ད་ཅི་བ་རེད། ཨོཾ་ཧྲཱིཿ་ཧྲཱིཿ་ཨུཏྤལ་བཛྲ་བྷૈ་ར་ཝ་ཡ་དེ་པ་དེ་པ་ཁ་ཁ་ཁ་ཡི། ཨོཾ་ཧྲཱིཿ་ཧྲཱིཿ་ཨུཏྤལ་བཛྲ་བྷૈ་ར་ཝ་ཡ་དེ་པ་ཁ་ཁ་ཁ་ཡི་ཁ། ཨོཾ་ཧྲཱིཿ་ཧྲཱིཿ་ཨུཏྤལ་བཛྲ་བྷૈ་ར་ཝ་ཁ། ད་དེ་ཚར་ག་རེ་ཚར་བདུན་གྱི་བར་གཏོར་མ་ཕུལ། ད་ཨོཾ་ཧྲཱིཿ་ཧྲཱིཿ་ཧ་ཟེར་ན་འོ་ད་ག་ལེ་ཞིག་ནི་མཆོད་པ་དེ་ཕུལ། ཨོཾ་ཧྲཱིཿ་ཧྲཱིཿ་ཧ་ཨོཾ་བྷྲཱུྃ་ཨུཏྤལ་བཛྲ། ཨོཾ་ཀུ་མ་ར་བཛྲ་ཛ་ཧཱུྃ་ཕཊ་ཨོཾ་ཧྲཱིཿ་ཧ་ཡ་བྷྲཱུྃ་ཨུཏྤལ་ལོ་ཙཱ་ཨུཏྤལ་མ། ཨོཾ་བཛྲ་ནི་དེ་ཨོཾ་བཛྲ་ཤ་དང་ཨཱཿཧཱུྃ་ཟེར་འོ་ད་དེ་མཆོད་པ་དེ་ཕུལ། དེ་ནང་མཆོད་དེ་ཨོཾ་ཡ་མི་དང་ཧཱུྃ་ཕཊ་ཨོཾ་ཨཱཿཧཱུྃ་གཉིས་མེད་ཐུན་མོང་མ་ཡིན་ཁྱབ་པའི་སྐུ་ཟེར་འོ་ད་གྲུབ་གྲུབ། དེ་ཨོཾ་ཡ་མ་ར་ཛ་ཟེར་དེ་ག་རེ་ཤིང་གྲོགས་ཀྱི་གཏོར་མ་ད་དེ་འདྲས་རེད་ད། སང་ཉིན། ད་ང་ཚོས་མཚམས་གཏོར་ལྷ་བཅའ་བྱས་ཡོད་ན་གཏོར་མ་ཕུལ་ཡོང་དུས་དེའི་སྐབས་ལ་དམིགས་རྣམ་དེ་ག་རེ་བསྐྱང་དགོས་ཟེར་ན། མཚམས་གཏོར་ལྷ་བཅའ་གི་དམ་ཅན་ཆོས་རྒྱལ་བཅས་ཡོད་ར་རེད་བ། དམ་ཅན་ཆོས་རྒྱལ་ལ་འོ་དེ་མཉམ་དུ་ཕུལ་ཡོད་ཀྱི་དམིགས་རྣམ་བསྐྱང་དགོས། ད་གང་ལྟར་ན་མཚམས་གཏོར་ལྷ་ལ་ཕུལ་ཡོད་ཀྱི་དམིགས་རྣམ་བསྐྱང་། གལ་སྲིད་མཚམས་གཏོར་ལྷ་བཅའ་བྱས་ཡོད་ན། བྱས་མེད་ན་ད་དེ་འདྲ་དགོས་མ་རེད། ད་དེ་མཉམ་དུ་བྱས་ན་འགྲིག་གི་རེད། ཡ་མ་ར་ཛ་ཟེར་བ་ད་དེ་ཕུལ་དགོས་ཤ་ཆ་ཆེ་བུ་ཚ་ར་ནི་ཚ་སོང་དེ་ག་རེ། ཡང་ གཅིག་པ་གཅིག་འོ་འདབ་ཆགས་འདི་ལོ་གོ་བ་གསུམ་པ་ཨ་ག་པ་དེ་པའི་ལུང་གི་ཤ་དང་དྲི་ཚོགས་དེ་བཅོམ་ལྡན་ཆོས་ཀྱི་འཇའ་ཤིང་ལ་འདི་སྟོན་པ་སོགས་ཤེས་པ་ལས་ཤིང་། འཇུག་པ་རང་བཞིན་གང་ཚུལ་ཤིན་ཏུ་ཤོད་དང་ཡིན་པར་བདག་ནི་རུ་ཤོད་ཆུ་ཁོལ་གྱི་བདག་གིས་བཤགས་ན་མཐར་ཕྱིན་པ་དང་དེའི་བར་ཆད་སེལ་བའི་ཕྲིན་ལས་མཛད་ཅིག་ད་དེ་ག་རེ་བྱས་ཟེར་ན། ཐེངས་ག་རེ་རེད། ཐེངས་བཞི་པ་དེ་མཚམས་བཞག་འདི་སུ་ཡིན། འདི་ཟེར་རོ། འོ་ཡ་ད་ཐེངས་བཞི་པ་ལ་ཟེར་ད། ཐེངས་བཞི་པ་ལ་ད་དེ་འདྲ་རེད། ད་དུང་ནོར་ག་རེ་ད་ཅི་ཅི་ཅང་ཤེས་ཡ་འདྲ་གསུངས་བཞག་དེ། ད་ང་ཚོ་དེ་འདི་གསུངས་མ་སོང་རྐྱེན་གྱིས་རེད་བ། ད་འཇིགས་བྱེད་ཁོ་རང་གཅིག་པོ་ཞིག་བཞག་དེ་རེད་བ། དེ་བྱས་ན་ད་ཕྱི་རྒྱལ་དེ་མ་འདས་ན་འགྲིག་གི་རེད། འདས་ཐུབ་ན་ཡང་ཕུན་སུམ་ཚོགས་པའི་ཡན་ལག་རེད། དེ་ཡིན་ན་ད་འདས་ཐུབ་མ་རེད། དེ་སོ་སོ་ག་རེ་བྱེད་རེད། ད་དཔའ་བོ་གཅིག་པ་ཁོ་རང་གཞི་བཞག་བྱས་ནས་ག་རེ་བྱེད་རེད། འོ་ད་ད་གིན་དེ་མ་བ་ཚ་ད་གིན་དེ་ཚེ་ཚ་ནི་ག་རེ་དེ་གཏང་རག་བྱས་པ་དེ་ད། ཕྱི་རྒྱལ་མ་འདས་ན། ད་སང་ཉིན་60མ་ཕུལ་ཡ་དེ་ཕྱི་རྒྱལ་འདས་པ་ཞིག་ནི་འདས་ན་དེ་གཅིག་པ་རེད། ད་ཕྱི་རྒྱལ་དེ་ད་ར། འགྲིག་ས་རེད་པས། དེ་བར་ཆད་སེལ་བའི་ཕྲིན་ལས་མཛད་ཅིག་ལས་ཟེར་ན་ཁ་ཚོ་ངོ་ཁ་ཚོ་ཤེས་ཚར་ཡིན་པ་རེད་བ། 60མ་འདས་ན་དེ་ངོ་ལ་འདས་ལ་རེད་བ། 60མ་འདས་ད་གཅིག་པ་གཅིག་རྐྱང་ད་དེ་ནི་མ་འདས་རེད། ད་གཞན་པ་དེ་ཚོ་འདས་མ་དགོས་པ་བྱས། ད་ད་ལྟ་ངོ་ཐེངས་བཞི་པ་དེ་གཞི་བཞག་བྱས། ཐེངས་བཞི་པ་དེ་འདས་ཙང་ད་གཏང་རག་བྱས་པ་རེད། དེ་བར་ཆད་སེལ་བའི་ཕྲིན་ལས་མཛད་ཅིག་ལས་ཚར་བ། ད་ཨོཾ་ཧྲཱིཿ་ཨེ་ཏྲ་ཨུ་ཏྲ་ཏཱ་ན་ཧཱུྃ་བྷྱོ། ཨོཾ་སུམྦྷ་ཤུ་སཾ་དྷཱུ་སུམྦྷ་ཤུ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨ་ལས་ཞུ་བའི་ཐེག་པ་ཡི་རྒྱ་ཆེ་བ་ནི། ཧཱུྃ་ཞི་བ་ལས་ཞུ་བའི་ཆེ་ཞལ་ཟས་དྲི་མེ་ཏོག་ཏུ་མེ་ཞལ་ཟས་རོལ་མོ་ན། རང་བཞིན་བདེ་སྟོང་རྣམ་པར་བཅས་ཞིང་ལ་འོང་བ་འགྲོ་ཞིང་དུ་ཟབ་མོ་འདུ་བྱེད་ཨ་ག་པ་དང་གན་དུ་སྤེལ་བའི་འདོད་པ་ལ་ནན་ཏན་ཤ་དང་ཨ་ཧཱུྃ་ཏཱ་ར་བྱེད་པ་ཞིང་ལ་བཅས། ཨོ་ཡ་མ་ཁ་ཚོ་དེ་གཅིག་པ་རེད་བདག་བྱེད་དོ། ཨོ་ཡ་མེ་ཏ་ག་ཨ་ག་པ་དང་གན་དུ་སྤེལ་བའི་འདོད་པ་ལ་ནན་ཏན་ཤ་དང་ཏྲ་ཙ་སོ། ཨོ་ཡ་མེ་ཏ་ཧཱུྃ་བྷྱོ་ཨོ། གཉིས་མེད་ཐུན་མོང་མ་ཡིན་ཁྱད་པར་ཀུན། ཀུན་ལ་ཉིད་རྒྱལ་བ་ཀུན་གྱི་ཆོས་ཀྱི་རྒྱལ་བ་ཀུན་ཡིད་གསུམ་སྐྱོང་བའི་ཤ། སྲིད་གསུམ་སྡུག་བསྔལ་མཐུན་དང་འཇིགས་བྱེད་གཤིན་རྗེ་གཤེད་ལ་ཕྱག་འཚལ་ཏེ། དེ་ནས་ག་རེ་དེ་ལྟར་ཁྲོ་དབང་པོ་གཤིན་རྗེ་གཤེད་ད་རེད་དེ་ལ། དེ་ནས་ཡིག་བརྒྱ་དེ་ག་ལ་འདས། ཡིག་བརྒྱ་འདས་ཟིན་ག་རེ་ཟས་བཟོ་བྱེད་ད་ད་གིན་དེ་གཅིག་པ་རེད། ཟས་བཟོ་བྱེད་ཉེ་དུ་བྱེད། དེ་ནས་ཞི་རྒྱས་བྱེད། དེ་བྱས་ནས་ཐེངས་བཞི་པ་ཚར་ད། འགྲིག་དུས། ད་ལས་རིམ་ཏག་ཏག་དེ་འདྲ་འདྲ་ཅིག་རེད་ད། རོ། འོ་ཡ། ད་སང་ཉིན་དེ་འདྲ་རེད་ད། དཔེར་ན། ད་ང་ཚོ་ལས་རིམ་མ་བཏང་ཚར་ནི་རེད་ད། ད་ལས་ད་ཁྱོད་འདས་པ་གང་བསགས་ཚར་ད། ད་ད་གིན་འདས་པ་ཙམ་ད་ག་རེ། ཨོ་ཧྲཱིཿ་ཨེ་ཏྲ་ཨུ་ཏྲ་ཏཱ་ན་ཧཱུྃ་བྷྱོ་ཧཱུྃ་ཨཱཿ་ཛཿ་ཟེར་བ་དེ་ག་རེ་རེད། འོ་ལགས་སོ། ད་ལྟ་ཡེ་ཤེས་འབེབས་སྔགས་དེ་རེད་བ། ཡེ་ཤེས་འབེབས་སྔགས་དེ་བསགས་ཚར་ནས་དེ་ནས་ག་ལེར་བྱས་ནས་ཁྱེད་རང་ད་སྦྱིན་སྲེག་བླུགས་ས་དེ་རེད་བ། ད་དེ་བྱས་ནས་ད་སྦྱིན་སྲེག་དེ་ག་རེ་བྱེད་དགོས་ཟེར་ན། སྦྱིན་སྲེག་གྲ་སྒྲིག་བྱེད་རོགས་གྱིས་ལ་ཁོ་ད་དེ་ཚེ་ག་རེ་ཡིན་ན་གྱིས་ལ་དེ་བྱེད། ད་ཁོང་འགྲོ་ད་ད་གིན་སྐད་ཆ་ཅིག་ག་རེ་ཟེར་ན། དཔེར་ན་29ནས་དཔའ་བོ་གཅིག་པ་ལ་དཔའ་བོ་གཅིག་པ་ཡིན་ལྷ་13ཡིན་ན་རེད། ཅེས་ད་དཔེ་ཆ་ཁ་ཤས་ནས་གསང་འདུས་འཇིགས་གསུམ་གང་ག་ལས་བྱ། དེ་ན་དེ་བ་ལ་ཤང་ལིང་ལ་ག་རེ་ཟེར་ན། ད་དཔའ་བོ་གཅིག་པ་དང་ལྷ་13ལ་མ་གཏོགས་དེ་ནས་ཚེས་པ་9 དང་29 དང་19ལ་60མ་ཕུལ་ཡ་དང་དེ་མ་གཏོགས་བྱེད་ཀྱི་མི་འདུག་ཡིན་ན་གཉིས་དེ་འདྲའི་ཁ་ཡིན་དང་ཁྲིད་དེ་འདྲའི་ཁ་ཤས་ན་ག་རེ་གསང་འདུས་འཇིགས་གསུམ་གང་ག་ལ་ག་རེ་རེད། ཨོ་ཚེས་པ་9 དང་19 དང་29དེ་འདྲ་ལ་60མ་ཕུལ་ཤོག་ཟེར་ཤག་ཡིན་ན་དེ་བ་ལ་ད་ཤང་ལིང་ལ་གསང་བ་འདུས་པ་དང་བདེ་མཆོག་དེ་ཚོ་བྱེད་ཀྱི་མི་འདུག་ད་འཇིགས་བྱེད་བྱེད་བ། འཇིགས་བྱེད་ག་རེ་དགོས་ཟེར་ན། ཚེས་པ 9 19 29ལ་ག་རེ་60མ་ཕུལ་རེད། རྟག་པར་ཡིན། མཚམས་མ་ཆད་པ་དང་ད་གང་ལྟར་ཡིན་ན། འགྲིག་ས་རེད་པས། ཨོ་60མ་ཕུལ་དགོས། 60མ་ཁ་ཚ་ཕུལ་སྟངས་དེ་གཅིག་པ་རེད། ཁ་ཚ་ཤེས་ཚར་རེད་བ། དང་པོ་དེ་འགྲོ་ས་ད་བདེ་པོ་ཆགས་རེད་ད། འོ་ཡ། ད་དེ་ཚར་ཙང་ད་སང་ཉིན་ག་རེ་རེད། ད་ཁ་སྐོང་སྦྱིན་སྲེག་དེ་རེད། ཁ་ཚ་ཤོད་ཚར་ཡིན་པ་དཔེར་ན། འོ་རེད། ད་ད་གིན་སྐད་ཆ་གཅིག་ག་རེ་བཤད་ཡ་བཞེས་ཟེར་ན། དཔེར་ན་གལ་སྲིད་ཁྱེད་རང་ཐེངས་གཅིག་བཏང་ནས། ད་སྨན་ཁང་ཕ་རྒོལ་ཆ་ཞུགས་ན་རེད་བ། དེ་ཞུགས་ན་ཁྱེད་རང་གིས་བསམ་བློ་བཏང་དུས་ཁྱེད་ཚོ་སྲུང་འཁོར་ནང་ལ་ཕྱི་ཡུལ་གྱི་མིད་པ་བྱེད་ཀྱི་རེད་ཟེར། ཐེངས་གཅིག་བཏང་ནས་དེ་དེང་ག་རེ་དགོང་དག་ག་རེ་དགོས་རེད། ད་གང་ལྟར་འདི་སོ་སོ་བཞུགས་ས་བྱེད་རོགས། འོ་དེ་ལ་འཁོར་དགོས་རེད་ཟེར། ད་བསྡད་ས་བྱེད་རོགས། འོ་དེ་ལ་འཁོར་དགོས་རེད་ཟེར། ད་གང་ལྟར་འདི་ཧ་གོ་ས་རེད། ཁྱེད་དང་ནང་བཞིན་ཤག་སོགས་དེ་དེ་ག་རང་རོགས། ཤག་དེ་འདྲའི་གསང་བ་འདི་ག་རེ་བྱེད་རེད། ཞོགས་ཀས་དེ་ཙམ་ཉི་མའི་གུང་ག་ཕ་རྒོལ་ཡིན་ན་ཅི་འགྲོ་ན་དགོང་དག་གང་ལྟར་ཡང་ད་སོ་སོ་ཤག་སོགས་ས་བྱེད་རོགས། ད་གང་ལྟར་ས་ཆ་དཔེར་རྡོ་རྗེ་གདན་ཡིན་ན་རྡོ་རྗེ་གདན་ལ་གང་ལྟར་ས་ཆ་དེར་ལྷ་ཐུབ་བ་དེ་ནང་བཞིན་བྱས་ནས་ད་ལྟ་དེ་ག་རེ། དེ་རིང་སྨན་ཁང་འདྲ་ཅིག་ཕ་རྒོལ་ཡིན་ན་མེ་ཟོན་འགྲོ་དགོས་རེད། ཡིན་ན་དགོང་དག་ག་རེ་བྱེད་རེད། ཡང་ད་ལྷ་ཐུབ་བ་དགོས། དེ་ནས་མ་འགྲོ་ག་དེ་ག་རེ་ད་གིན་སེ་ཡོད་ལ་རླུང་གི་དེ་ཡང་ནང་བཞིན་བྱས་ནས་ཁོ་སྲུང་འཁོར་པ་རྒྱང་ཆེན་བཏང་ནས་ཨོ་དེ་འདྲའི་བསམ་བློ་བཏང་འགྲིག་རེད་ཟེར། འགྲིག་ས་རེད། འོ་དེ་རེད། ད་དེ་ཚར་ཚར་ནས་ག་རེ་དགོས་རེད་ཟེར་ན་ད་སང་ཉིན་ཁྱེད་རང་སྦྱིན་སྲེག་ཡིན་ན་རེད། ད་སང་ཉིན་ད་སྦྱིན་ཁ་སྐོང་སྦྱིན་སྲེག་རླུང་ཤོར་བ། ཁ་སྐོང་སྦྱིན་སྲེག་ཡིན་ན་ག་རེ་དགོས་རེད། ཞོགས་ཀས་ཐེངས་གཅིག་བཏང་གི་རེད་ད། ཁ་ཤས་ཨ་མ་གོ་ནས་ཡང་ཞོགས་ཀས་ཐེངས་དེ་མ་བཏང་བ་ཅིག་ད་ཐེངས་སྐོར་མཉམ་བཏང་གི་རེད་དྲན་ནས་རེད། དེ་མ་རེད། ཞོགས་ཀས་ཐེངས་བཏང་དགོས་རེད། ཁྱེད་རང་ཁ་སང་ག་རེ་ནི་ས་བདུན་བསགས་ཡོད་ནི་རེད། 21 དེ་བསགས་ནས་གང་ག་ཉེ་དུ་དང་གང་ག་མ་ཚར་ཅིག་ད་དེ་ནས་དེ་ག་རེ་དེ་ནས་སྦྱིན་སྲེག་བླུགས་ངེས་ད་རོགས་པ་ལྷ་ངུ་རོ། འོ་དེ་ལ་ནི་དེ་ནས་ག་ལེ་བྱས་ནས་སྦྱིན་སྲེག་བླུགས་མཉམ་དུ། ང་ཚོ་དེ་བར་འགྲོ་ད་ཕྱིན་ནས་ཕྱི་ཡུལ་དང་དེ་ནས་རྡོ་རྗེ་སློབ་དཔོན་དང་གང་ག་ག་རེ་རེད། མཉམ་དུ་བརྡར་ཤ་བཏང་། བརྡར་ཤ་བཏང་དེ་དེ་ནས་དེ་བྱེད་དགོས། དེ་ས་རེད། དེར་ག་སྐད་ཆ་རྡོག་རྡོག་འདྲ་པོ་དེར། དེ་ནས་ག་རེ་དེ་དཔེ་ག་རེ་བཞག་དགོས་ཟེར་ན་ངས་འགྲིག་མ་ཚད་སྐད་དཔེ་ག་རེ་བཞག་ན་བྱས་ཙང་ཤ་གསོག་ས་དེ་ལ་ཤ་ལ་དེ་ཁ་གསལ་པོ་དེ་ག་རེ་ཟེར་ང་དང་ཤ་གསོག་ས་དང་ག་ལ་རེད། དཔེར་ན་དེ་རིང་མི་གཅིག་ཕུ་ནས་ཤ་གསོག་ནས་ཤ་ཁྲི་9་རེད་པ་ཡིན་ན་འབུམ་གཅིག་ཟ་དགོས་ན་ཁྲི་9་རེད་པ་ཡིན་ན་དེ་རིང་ཕུ་ན་ཤ་ཞག་པོ་དེ་ཚོ་མ་ལེན་ད་ངས་གང་ལ་རྩིས་མེད་དང་ན་མགོ་ལ་མ་ཟ་གི་རེད་ལ། དེ་དང་གཅིག་པ་ད་ཁོ་རུས་པ་ཐེ་དགོས་ར། ལ། བ། དེ་མི་འདི་རེད། ད་གི་གཅིག་པ་རེད། དཔེ་ཆ་ཅན་ཚེ་རབས་དགུ་ས་ཆ་ཤ་ས་ཁྲི་9་བསགས་ཚར་ད། ཁྲི་9་བསགས་ཚར་ནས་ཁྲི་གཅིག་མ་གཏོགས་ལྷག་ཡོད་མ་རེད་བ། མི་དེ་རྡོ་རྗེ་གདན་ལ་མ་དེང་དགོས་ན་ད་གི་ཤ་དང་པོ་ཁོ་རང་ཤ་དེ་ཚུགས་ས་ཀྱི་རེད་བ། དེ་ལ་མ་དེང་དགོས་ན་ག་རེ་རེད། ས་རེད་ཁྱེད་རང་དགོང་དག་ཕི་ཁ་ཤས་ཅི་ཕན་མ་རེད་ད། དེ་ན་ཁོ་རང་ཤ་དེ་དེ་མགོ་ལ་ཕུད་ཡོད་ད་ཤ་དེ་གཅིག་མགོ་ལ་ད་ག་ན་ན། དེ་ལ་བཤད་ན་གཉིས་འདུག་རེད་བ། ཁ་ཤས། གཉིས་ཁ་ཤས་ནི་ག་རེ་ཡོད་ཟེར་ན་གཉིས་ཁ་ཤས་ནི། བྱས་ཙང་དཔེར་ན་དེ་རིང་ང་ཚོ་ད་གཞན་སེམས་བློ་སྦྱོང་བྱེད་ཞོར་ད། གཞན་སེམས་བློ་སྦྱོང་བྱས་ནས་ཞོགས་ཀས་དེ་མགོ་ལ་ཁྱེད་རང་སྲུང་འཁོར་དང་གང་ག་བསྡུ་ཤོག་ལ། ད་གཉིས་ཁ་ཤས་ནི་ག་རེ་སྤྲོད་བྱ་ཟེར་ན་རེད་བ། འོ་དེ་གཞན་སེམས་བླུགས་ཚར་ནས་དེ་ནས་སྲུང་འཁོར་བསྡུ་ཤོག་ཟེར། གཉིས་ཡོད་རེད། དེ་བྱས་ན་ཁྱད་པར་ཡོད་མ་རེད། ག་རེ་བཤད་སྟངས་གཉིས་རེད་བ། ད་ད་ལྟ་དེ་གི་འདྲ་པོ་ཅིག་བྱས་པ་ཡིན་ན་ག་རེ་རེད། ཨོ་གང་ག་ཚར་ཚར་ནས་གཞན་སེམས་བླུགས་ཚར་ནས་ད་ངོ་མཉམ་དུ་སྡོད་ཡ་གྱུར་བ་དེ་འདྲ་སྡོད་ཤོག་ལབ་འདུག་བ། འོ་དེ་རེད། ཨོ་ལེ་འོ་ད་གང་གི་སྐད་ཆ་ཅིག་ད་དེ་གཞན་སེམས་བླུགས་ཚར་ད། ད་གཞན་སེམས་དེ་བླུགས་བཞིན་ད་གང་འདྲ་ཡིན་ད་དེ་ཉིན་མོ་ལ་ག་རེ་བྱེད་དགོས་ད་གཞན་སེམས་དེ་ཉིན་མོ་ལ་ག་རེ་བྱེད་དགོས་ད་ངས་མཚམས་ཐོ་ལྷག་བཅས་བྱས་རོ། ཨོ་མཚམས་ཐོ་ལྷག་བཅས་ལ་ཁ་ཚོན་ནང་བཞིན་གྱི་ཁ་ཚོན་དང་པོ་མ་དེ་ཉིན་མོ་ལ་ངོ་མཚམས་ཐོ་ལྷག་བཅས་ག་རེ་བྱེད་རེད། གཏོར་མ་གཅིག་དང་། ད་ག་ནས་མཚམས་ཐོ་ལྷག་བཅས་ཀྱི་རོ་གཏོར་མ་དཀར་པོ་གཅིག་དང་ཞལ་ཟས་ཆེ་འབྲིང་ཚར་གཅིག་ཡོད་རེད་བ་ཅི་བྱ། ཨོ་དེ་བཞག་ནས་ད་ངས་ཁ་ཚོན་དེ་ཡང་ནང་བཞིན་ནི་མཚམས་ཐོ་ལྷག་བཅས་དེ་མ་བཅད་ནས་གཅིག་པ་རེད་གང་དེ་ཡང་མཚམས་ཐོ་ལྷག་བཅས་དེ་མ་བཅད་ནས། བྱས་པ་དེ་ཕུལ། དེ་དེ་ནས་མར་གཏོར་མ་ཕུལ་བ་དེ་བྱས། མཚམས་ཐོ་ལྷག་བཅས་དེ་དེ་ནས་ག་རེ་བྱས་གང་ག་མ་སྡོད་དེ། དེ་ནས་ང་ཚོ་རྡོ་དཀར་པོ་འདྲ་པོ་ཅིག་བཟོ་ཅིག་བྱས་ཡོད་པ་རེད་བ། འོ་དེ་མ་སྡོད་དེ། གཞན་ད་ད་རེད། འགྲིག་དེ། ཡིན་ན་ཞོགས་ཀས་ཐེངས་གཅིག་དེ་བཏང་དགོས་ད། ཟླ་གཅིག་བར་དུ། ད་གང་ལྟར་ད་ཁྱེད་རང་གི་ཟླ་གཅིག་ལ་གཞན་སེམས་བླུགས་དགོས་ན་ཐེངས་གཅིག་དེ་བཏང་དགོས་ད། ད་གང་ལྟར་ཡང་ད་ག་རེ་རེད་ད་ཁྱེད་རང་སང་ཉིན་ད་གཞན་སེམས་བླུགས་ཡ་དེ་དཔེར་ན་ལོ་ཁྱོད་རང་སྦྱངས་ན་འགྲིག་གོ་ད་གལ་སྲིད་ཐེངས་གཅིག་མ་རག་ན། ད་གང་ལྟར་ཡང་ན་ཁྱེད་རང་སང་ཉིན་ག་རེ་རེད་རྡོ་རྗེ་སློབ་དཔོན་འདྲ་ཅིག་བྱེད་དགོས་ར། སྟོབས་ཆེན་འདྲ་ཅིག་རྡོ་རྗེ་སློབ་དཔོན་བྱེད་དགོས། ཡང་མིན་ན་ག་རེ་དབང་འདྲ་ཅིག་བདག་འཇུག་འདྲ་པོ་ཅིག་རྡོ་རྗེ་སློབ་དཔོན་བྱེད་དགོས་ན་དེ་ཉིན་ལ་གཞན་སེམས་དེ་བླུགས་ཚར་བྱས་ཤོག་ཡིན་ན་ཐེངས་རེ་རེ་བཏང་དགོས་རེད། ད་ཅི་བ་ཡིན་པ་ཅི། དེ་སྐད་ལས་འགྲོ་བ་དེ། སོང་དུ་འོ་དེ་འདྲ་རེད་དེ་འདྲ་རེད། ཡིན་ནི་ཡིན་གཅིག་མིན་གཉིས་རེད་ད། ཡིན་གཅིག་མིན་ཁྱེད་རྣམ་པ་ཚོ་གལ་སྲིད་ཐེངས་གཅིག་དེ་འདྲའི་གལ་སྲིད་མ་འགྲུབ་པ་ཡིན་ན། ཡིན་ན་མི་གཞན་ཡིན་གཅིག་མིན་གཉིས་དགོས་ཡ་ཡོད་མ་རེད་ར། ག་ལེ་སོ་སོ་དེ་ནས་བ་འདི་ནས་རྫས་དེ་ཚོ་འབྲི་ཡ་དེ་ག་ལེ་བྱེད་དང་ནི་འགྲིག་དགོས་རེད། ད་ང་ཚོ་མི་བཞི་དེ་འདྲ་འབྲི་ཡ་དང་མི་བརྒྱད་དེ་ཚོ་ཕུན་སུམ་ཚོགས་པའི་ཡན་ལག་བྱེད་དགོས་རེད་ར། སོ་སོ་ཚོགས་བསགས་སྒྲིབ་སྦྱང་བྱེད། བྱེད་དགོས་ར་ད། འདི་ནི་བ་དེ་ནས་སྙིང་ཁུ་བྱས་ནས་མཉམ་དུ་ར། བ་དེ་ཡག་པོ་ཡོད་ཅིག་གཉིས་སུ་ལྟ་བུ་མ་ཤེས་པ་དཀྱིལ་འཁོར་ལས་ལ་ཞུགས་པ་དང་ཟེར་བ་དེ་ད་ཉེས་པ་དེ་འབྱུང་གི་འདུག་ཟེར་བ། དེ་བྱས་པ་ཞིག་ནི་ཨུ་དར་མའི་རྒྱ་ཡིག་ག་ཟེར་ད། དེ་འདྲ་བྱས་པ་ཞིག་ནི་ཨུ་པ་ཅི་ཨ། ཨ་ཡ། ད་དེ་རེད། ད་ཚིག་དེར་ད་ཚིག་བཞི་འདི་ཟེར་ད། དེ་ནི་དེ་ལ་ད་ཚིག་དེ་འགྲོ་བ་ད་ག་ལ་ཤོ་ལོ་ཀ་གཅིག་རེད། དེ་སྐད་ནི། གཞན་སེམས་ལྷ་རྣམས་ཚིམ་པ་ཞེས་ཟེར་བ། གཞན་སེམས་ལྷ་རྣམས་ཚིམ་པ་ཞེས། ཚིམ་པའི་ལས་ནི་དངོས་གྲུབ་འགྲུབ། ཆོ་ག་ལྷ་གིས་མ་ཚར་ན། ཐམས་ཅད་གཞན་སེམས་དག་གིས་སྐོང་ཟེར། དེ་ག་རེ་རེད་ཟེར་ཁོ་ལ་ཁ་སྐོང་ལབ་དགོས་གི་ཟེར། དཔེར་ན་ད་ངས་ངོ་ཚ་ག་རེ་ད་ང་ཚོ་མ་དག་ཡོད་མ་རེད་རོ། ཕལ་ཆེར་ཤིན་ད་གཞན་པ་གི་འདི་ལྟར་ཤིན་དག་ཡོད་མ་རེད་བ། ང་མ་དག་པ་དང་གཅིག་ཆོ་ག་སྐད་སྐད་ལྷག་ཅིག་དེ་འདྲ་ཡོང་དགོས་བ། དེ་དང་གཉིས། དེ་ནས་ཏིང་ངེ་འཛིན་མི་བརྟན་པ་ཡོང་དགོས་བ། འོ་དེ། དེ་ནས་ག་རེ་རེད། ཏིང་ངེ་འཛིན་མི་བརྟན་པ་ད་ག་ནས་སེམས་གཡེང་བ་ལ་སོགས་པ་དེ་འདྲ་ཡོང་དུས་ག་རེ་རེད། དེ་གང་ཆོ་ག་ཡན་ལག་རེད། ཆོ་ག་ཡན་ལག་ཉམས་པ་ད་ཟེར་གི་འདུག་ཨོ་ཆོ་ག་ཡན་ལག་ཟེར་དེ་འདྲ་གི་ཉམས་སོང་ན་དེ་ཚོ་ག་རེ་རེད། ཨོ་ད་འདི་གཞན་སེམས་དེ་བླུགས་པ་བྱས་ན་དེ་ཉམས་པ་དེ་གང་ག་གསོ་གི་རེད། ར། ཨོ་ཁ་སྐོང་གཞན་སེམས་ལ་དེ་རྒྱུ་མཚན་དེ་རེད། ད་གིན་ག་རེ་རེད། ཁོ་རང་གྲངས་ཀ་ཡིན་ན་རེད། ག་རེ་བསམ་མནོ་ཅིག་མ་ཚང་བ་འགྱུར་བ། དེ་ལ་ཁ་སྐོང་བ་དེ་ལ་ག་རེ་ཆུ་ཐིགས་ལེན་ཡན་ཆད་གང་དགོས་ར། དེ་དང་གཅིག་པ་བཞིན་དེ་རེད། ར། ཨོ་ད་གང་ལྟར་ནི་དེ་རེད། ཡ་ད་དང་པ་དེ་རིང་ཐེངས་སྐོར་དེ་འདྲ་དེ་ཤེས་ཡ་དེ་བཞག་དེ་ར། སང་ཉིན་དེ་ད་དེ་ཁ་ཤས་དེ་འདྲས་ཀྱི་ལབ་ཡ་འདུག་དཔེར་ན། དེ་འདྲས་ཀྱི་རེད་ད། དྲི་བ་ག་རེ་བཏང་ཡ་ཟེར་ན། ཁ་ཤས་ཀྱིས་དྲི་བ་ག་རེ་བཏང་ཡ་རེད་ཟེར་ན། ད་ འོ་ན་རྩ་ཤེ་དེ་ཉིད་བསྡུས་པ་ཁ་ཐོག་བཤད་གྲྭ་རེད། རྩ་ཤེ་དེ་ཉིད་བསྡུས་པ། ཤེས་བྱེད་རྡོ་རྗེ་རྩེ་མོ། ཤོང་སྟོན་གྱི་རྗེས། འོ་དེ་ཚོ་གང་ག་ནི་ག་རེ་དཀྱིལ་འཁོར་ལ་འགལ་བྱ་ལྷར་ཕལ་ཆེ་བ་དེ། ཞི་བྱེད་ཕྱག་གཉིས་པ་རྐྱང་རྐྱང་ལ་བཞག་གསང་བ་འདུས་པ་ལ་ཞི་སོགས་ཕྱག་དྲུག་པ་ཁོ་ན་ལབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དྲི་བ་དེ་བཏང་ད། ཁྱེད་རང་དེ་འདྲ་པོ་ཅིག་ལབ་དགོས། དེ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། གསང་བ་འདུས་པ་ལ་ག་རེ་ཞི་སོགས་ཕྱག་དྲུག་པ་ཡིན་སྐབས་དུ་སྒྱུ་ལུས་འོད་གསལ། སྒྱུ་ལུས་འོད་གསལ་རེད་བ། ཟུང་འཇུག་དེ་འདྲའི་རྩལ་དུ་བཏོན་པ་ན་ཅིག་རྗེས་གཞན་གང་ཀྱང་བསྟན་ཡོད་མ་རེད་ཟེར། དེ་འདྲའི་མ་བསྟན་པའི་ཚེ་ན་གསང་བ་འདུས་པ་ག་རེ། ཞི་སོགས་ཕྱག་དྲུག་པ་ཁོ་ན་མི་ཆགས། ད་གསང་བ་འདུས་པ་ག་རེ་ཞི་གསུམ་ཕྱག་དྲུག་ད། མ་ད་གཞན་མ་དེ་ཚེ་ན་ཁ་ཤས་ཡིན་ཏེ་འདུག་བ། གསང་བ་འདུས་པ་ལྷ་ཡིན་ན་ག་རེ་ཞི་སོགས་ཕྱག་དྲུག་མི་ཆགས་རེད། གང་ལྟར་ན། འོ་དེ་འདྲ་བྱས་ནས་ད་གང་ལྟར་ཡང་ད་ག་རེ་ཞལ་གྱི་དེ་ཚོ་ལ་ད་ཁ་ཤས་ཁ་ཤས་ག་རེ་ལབ་དགོས་ཟེར་ན། ཞལ་གྱི་དེ་ཚོ་ག་རེ་ཡང་ཡང་ཕན་ཚུན་ཕྱེ་ཡ་ཡོད་མ་རེད་རོ། འོ་དེ་འདྲ་བྱས་ནས་དེ་གའི་ཏིས་ཅིག་བཤད་ཡ་ཡོད། དེ་ན་ང་རྩ་ཁུངས་བཤད་ཡ་མེད་ད། དེ་ད་དེ་འདྲ་པོ་ཅིག་ཏིས་ཅིག་བཤད་ཡ་ཡོད་རེད། ད་ཕྱི་རྒྱལ་ལ་དེ་འདྲ་ད་ཕྱི་རྒྱལ་ལ་ངོ་མ་ད་ལན་བཅའ་ཡ་མ་རག་ཡིན་ན་མི་ཤེས་རེད་བ། ཕྱི་རྒྱལ་ལ་སྤང་འདོད་མེད་པའི་རྒྱུ་མཚན་ད་ཕྱི་དེ་མཉམ་དུ་ག་རེ་ཟེར་གླུ་དེ་ཚོ་ལ་སྤང་འདོད་ཡོད་མ་རེད། གླུ་དེ་སྤང་འདོད་མེད་པའི་རྒྱུ་མཚན་ག་རེ། གླུ་དེ་ཚོ་རྐང་པ་ཡོད་མ་རེད་བ། ད་རྐང་པ་མེད་ན་རྐང་པ་འཁྲུ་ཡ་ཅི་མེད། སྤང་འདོད་དེ་ག་རེ་བྱེད་རེད། ག་རེ་སོང་འདི་ག་སྤང་འདོད་ཟེར་དེ་གཙོ་གཙོ་རྐང་པ་འཁྲུ་ས་རེད་བ། ཁོ་རྐང་པ་འཁྲུ་ས། ཡིན་ན་ད་དཔེར་ན་ཕྱི་རྒྱལ་དེ་ག་ན་ད་དྲག་པོ་གི་ལས་གཙོ་བོ་བྱས་རེད་བ། ད་ང་ཚོ་བ་རུས་པ་འགོ་ཚུགས་གཏམ་སྐད་ཆ་རེད་ད། དེ་བྱས་ནས་ག་རེ་དམག་རྒྱག་གི་རེད་བ། དམག་རྒྱག་དེ་ག་འདྲ་བྱེད་གི། ད་དེ་ཚོ་དམག་རྒྱག་ས་དེ་ལ་ལྟ་རེད། དེ་ཁ་ལག་ཟ་ནས་དེ་ལ་ཁྲག་འགྱིག་འདུག་དང་འགྱིག་མི་འདུག་ལྟ་ཡག་གི་དེ་ནས་ཤེས་གི་དེ་ཁོ་རང་ལྟ་མེད་ཡ་རེད་བ། དེ་ལྟ་རྣམ་པ་དེ་ནི་མེད་འགྲོ་དྲན་དགོས། ཁ་ཤས་ཀྱིས་ལན་ག་རེ་བྱས་ཡོད་རེད་ཟེར་ན། ཕྱི་རྒྱལ་ཟེར་བ་དེ་འཕྲིན་ལས་དཔེ་རྒྱས་པོ་ཞེ་པོ་རེད། རེད་བྱས་ནས་རྐང་པ་འཁྲུ་བའི་གི་དུས་ཚོད་ཡོད་མ་རེད། ཁ་ཤས་མ་འདྲ་དེ་དེ་ལ་ཉིད་དེ་མི་དག་མ་རེད་དང་། དེ་ཡིན་པ་རེད། ཉི་མ་གཅིག་དབང་དུ་བཏང་། འོ་དེ་འདྲ་ཡོད་རེད་བ་རེད། ད་དེ་ལ་ན་འགྲིག་གི། ད་དཔེ་ཆ་བཞག་ན་ཁྱེད་རྣམ་པ་ཚོ་མི་ཁ་ཤས་འོ་ཁ་འདོན་ཞེ་པོ་མང་པོ་ཡིན་དེ་འདྲ་ཡོད་རེད་རོ། ཁ་འདོན་དེ་འདྲ་མང་པོ་ཞིག་ནི་ཡོད་ན་ཟེར་ད། ཁ་འདོན་དེ་འདྲ་མང་པོ་ཡོང་གི་ཡོད་ན་ཐེངས་གསུམ་དེ་ག་རེ་རེད། གང་གི་དེ་ཐེངས་གསུམ་དེ་མ་བཏང་། ཐེངས་གསུམ་པ་གི་དེ་ལ་ག་རེ་ཐེངས་བཞི་པ་གི་དེ་གཏོར་མ་ཕུལ་ཡ་བྱོས། དེ་ཚོ་གང་ག་བྱས་ཤོག་ཐེངས་གཅིག་དེ་ཁྱེད་རང་ཁ་འདོན་དེ་བཏང་ན་འགྲིག་གི་རེད་ལ། གཞུག་གུ་འོང་མང་པོ་ད་ག་ཚོད་ཡོང་དེ་བྱེད་དགོས་དེ་སྐད་ཆ་དྲི་ངེས་ན་རེད་བ། ཐེངས་གསུམ་ཐེངས་བཞི་ཡོད་རེད་བ་ཞེ་ད། ཐེངས་བཞི་འགྲོ་སོང་ཐེངས་གསུམ་དེ་ག་རེ་རེད། ད་གིན་གང་ནང་བཞིན་བཞིན་བཏང་། ཐེངས་གསུམ་པ་དེར་ཐེངས་བཞི་པ་ཚད་དེ་ཁོ་དེ་དེ་ད་གིན་འོར་མ་ཐི་ཡ་ཇོ་འོ་དེ་མ་འགྲོ། ཐེངས་གཅིག་དེ་ག་རེ་རེད། ཁ་འདོན་བྱེད་ཡ་དེ་དེ་འདྲ་བྱས་ན་འགྲིག་རེད། ར། མ་གཏོགས་མགོ་ལས་ཐེངས་གསུམ་དང་བཞི་འུ་ནི་མ་འགྲོ་སྟངས་དེ་ག་རེ་ཉི་མ་ལྟ་བུ་རེ་ཞིག་གཅིག་པར་ད། མ་ད་ཁྱེད་ལས་སླ་པོ་བྱས་ནས་ཁྱེད་ཐེངས་གཅིག་དེ་བཏང་ཉི་མ་གཅིག་ཐེངས་གཅིག་བཏང་ཉི་མ་གཅིག་བཏང་། སྐུ་ཚེ་ཞིག་སྐུ་ཚེ་ཞིག་དེ་ཚོ་མ་སྐྱེས་ནས་འགྲིག་གི་འདུག་ད་ཟེར་ད་ཁྱེད་དངོས་གནས་བཤད་ན་འགྲིག་གི་མ་རེད་ད། སྐད་ཆ་དྲང་པོ་བཤད་དེ་ད་ད། ག་རེ་བྱེད་རེད་དུས་ཀྱི་མི་འདུག་ཤེས་ཀྱི་མ་འདྲ་ལས་བཞིན་འདུག་ཨ་རེད་བ། བ་དེ་གཅིག་པ་རེད་ད། འོ་ན་རྡོ་ལོ་རྡོ་ལོ་བྱེད་ཡ་གཅིག་འདུག་ཨ། ཁྱེད་ཚང་དུ་ཚང་དེ་དེ་ཚང་ངོ་མ་ཤེས་བཏང་ནི་ཡག་ཤོས་རེད། ད་དེ་ཚེ་མེད་ན་ད་ང་ཚོ་དཔེར་ན་གདན་ས་ལ་དཔེར་ན་ཚོགས་ཆུང་འདྲ་པོ་ཡིན་ན་ད་ཁོ་མི་སྲིད་ཡིན་གྱི་རེད་བ། བྱེད་ཡ་མ་རེད་བ། ད་ཚོགས་ཆུང་རེད་བ། ད་སོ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 ་ཡིན་ན་ཁྱེད་དེ་ཡིན་ལ་མིན་ལ་ཁྱེད་ནི་ག་རེ་བྱེད་རེད། ཐེངས་གཅིག་པ་ལས་རུང་ཅིག་བཏང་ནས་རོ། དེ་བྱས་དོན་ག་རེ་ཡོད་རེད། ངས་ནམ་རྒྱུན་དེ་དྲན་གྱི་འདུག་ད་ཁྱེད་གཅིག་པ་ཡིན་གྱི་ངོ་ཙམ་པོ་དགེ་ལུགས་གསར་པ་འགྲོ་མ་ལོག་ནི་ག་རེ་ཡོད། ད་ང་དགེ་སློང་རྣམ་དག་ཡིན་ད་བསམ་ཞིབ་པོ་བྱོས་ཨ། སོ་སོ་ཅིག་སྤོབས་པ་ནས་ད་སྤོབས་པ་ལེན་འདུག་ད། རོ། ཨའོ་ད་དངོས་གནས་དྲང་གནས་ཡིན་བསམ་གྱི་ཡོད་རོ། ཞིབ་པོ་ཡོད་རོ་ཡ། དེ་ནང་བཞིན་སོ་སོ་ཅིག་ད་ལས་རུང་བཏང་ང་ལས་རུང་བཏང་ཚར་ཡིན་བསམ་གྱི་ཡོད་རོ། དེ་བྱས་ནས་ཁོ་ཅིག་རྒྱ་ནས་འོང་ཁོ་ཏིས་སི་ཁོ་ནུས་པ་ཡོད་རེད། ད་དེ་མེད་དེ་ག་འདྲ་བྱས་ཡིན་ན་ད་དེ་ཁོ་ཉེས་པ་ནི་ག་ག་དེ་འདུག་བསམ་དྲན་ཚར་རོ། ཡག་པོ་ཡོད་མ་རེད་ད། དེ་ཚོ་ས་མཚམས་ཚར་རེད། ར། དེ་ཚོ་མ་ད་སྐོར་དེ་ཁོ་ཤང་ལེང་འགྲོ་འོ་རེད། ད་ཁྱེད་རང་དེ་འདྲི་བྱ། ད་ཚོ་དེ་ཤེས་ཙམ་ང་ཚོ་དབང་གི་ཅི་ཤེས་ཡིན་པ་དབང་གི། དབང་གི་བརྒྱུད་པ་ཟེར་ནས་ཤེས་ཡིན་པ་རེད་བ། གྲུ་བཞི་མ་གི་བརྒྱུད་པ་བཤད་ཡོད་རེད། དབང་གི་བརྒྱུད་པ་དེར་བྱས་ཙང་ཁོ་ངོ་མ་ཤེས་ན་ངོ་རེ་ཚང་བསྡད་མེད་པ་རེད་བ། ཁོ་རང་ཉི་མ་དེ་ཉི་མ་ནས་སེམས་ནས་ཁ་རེ་ལྡང་རྒྱུ་ལེན་ཡིན་པ། དེ་ལ་ཉེས་པ་དེ་འཇུག་མ་རེད་ལབ་ཡོད། དེ་དུ་གཅིག་པ་ལབ་དགོས་ཀྱི་ད་འདི། ཨང་དེ་བྱས་ཙང་། ར། ནན་གྱི་ག་རེ་ཁ་ཚོ་ག་རེ་རེད། ནན་གྱི་ག་རེ་ལྡང་རྒྱུ་ལེན་མ་ཡིན་པ་ཅིག་དབང་བ་རེད། ལས་རུ་བསྡད་མ་བསྡད་ན་ག་རེ་དེ་བསྡད་པ་ཡིན་ན་ག་རེ་རེད། ལྡང་རྒྱུ་ལེན་པ་ནི་ཉེས་པ་དེ་འཇུག་གི་རེད་ལབ་ཡིན་པ་རེད་བ། ཡིན་ན་ག་རེ་རེད། དབང་གི་བརྒྱུད་པ་དེ་ལ་བྱས་ཙང་དཔེ་ཆ་འདུག་དབང་གི་བརྒྱུད་པ་དེ་ལ་ཉི་མ་དེ་ཉི་མ་དེ་རེད། བྱས་ཙང་ཁ་ཚོ་དཔེར་ན་ང་ཚོ་ཞང་སྡེ་ཆེ་ཞིག་སང་ཡིན་ན་དཔའ་བོ་གཅིག་པ་ལས་རུང་ག་རེ་དབང་གནང་འགྲོ་འདུག་འོ་དེ་ནས་བཟུང་སྟེ་སོ་སོ་དཔའ་ བོ་གཅིག་པ་བདག་འཇུག་དེ་འདྲ་ལེན་ན་འགྲིག་གི་རེད་ཟེར། དབང་གཅིག་མ་བྱས་པ་བྱས་ན་དེ་སྔོན་ཚེ་ལེན་རུང་བཏང་མེད་ཡ། དེ་དགོས་ཤིག་མི་འདུག་ཟེར། ད་སྐད་ཆ་རྡོག་རྡོག་ཐར། དེ་ཉེས་པ་འབྱུང་མི་འདུག་ཟེར། དེ་ལྟར་གྲོས་ཀྱི་མ་དེ་གཅིག་པར་ད་རིག་པ་འགུ་སོང་ཟ་གི་རེད། ད་དེ་ནི། ཨ་མ་བྱམས་བརྩེ་ཡི།